མིག་ངོ་ཤེས་པ་ནང་བཞིན་གྱི་དེ་ནི་གྲོགས་ཡིན་གསུངས་པ་ད་དེ་ཆགས་བསྡད་ཡོད་རེད་བ། ཞེས་གསུངས་ཡོད། རྩ་བ་དེ། དེ་ནི་ད་ལྟ་མི་གསོན་པོ་སྐབས་ལ་ཡང་ད་ག་རང་རེད་ཁོ། ང་རང་ཚོ་ད་སྒོམ་ཟེར་དེ་ཚེ་རབས་ཁོ་སེམས་དེ་སེམས་ཀྱི་རང་བཞིན་འོད་གསལ་དེ་ཁོ་འཁོར་བ་ཐོག་མ་མེད་པ་ནས་འདྲིས་ནས་སྒོམ་དུ་ཡོད་རེད་བ། དེ་འདྲ་ཡིན་དུས་ཡིན་ནའང་རྐྱེན་འདྲ་བོ་དེ་བླ་མ་ལ་མ་བསྟེན་ན་འགྲིག་གི་མི་འདུག་བ། ཅི་ལྟར་ཕན་གྱི་ཡོད་མ་རེད། ད་བླ་མས་བསྟེན་ཡོང་དུས་ནི་སྒོམ་རྒྱག་ཡོང་དུས་ཨོ་ད་འདི་འདྲ་རེད་སོང་སྔ་འདྲིས་ཅིག་མི་ངོ་ཤེས་པ་ནང་བཞིན་འཕྲད་ཡོང་དུས་ད་འདི་རེད་འདུག་ཟེར་གྱི་ངོས་ཟིན་ཡོང་རེད་བ། དེ་ལ་འོད་གསལ་མ་བུ་འདྲེས་པ་ཟེར་ལབ་པ་རེད། འོད་གསལ་མ་ཡི་འོད་གསལ་དང་བུ་ཡི་འོད་གསལ། མ་ཡི་འོད་གསལ་ཟེར་ཡ་དེ་ང་ཚོ་རང་བཞིན་གྱིས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རང་ཆས་སུ་ཡོད་བསྡད་པའི་འོད་གསལ་སེམས་ཀྱི་གནས་ལུགས་ཅིག་ཡོད་རེད་བ། དེ་ལ་མ་ཡི་འོད་གསལ་ཟེར། དེ་སེམས་ཅན་ཐམས་ཅད་ལ་ཡོད་པ་རེད། ངོས་ཟིན་མ་ཟིན་གྱི་ཁྱད་པར་མ་གཏོགས་ཡོད་པ་རེད་བ། དེ་ལ་མ་ཡི་འོད་གསལ་ཟེར། ཡང་བུ་ཡི་འོད་གསལ་ཟེར་ཡ་དེ་དེ་ནི་བླ་མས་ཀྱིས་སྟོན་ནས་ད་ཁྱེད་རང་སེམས་ཀྱི་རང་བཞིན་འོད་གསལ་འདི་འདྲ་ཞིག་ཡོད་རེད། སྒོམ་འདི་འདྲ་ཞིག་བརྒྱབ་པ་དེ་ནི་ངོ་ཤེས་ཀྱི་རེད་ཟེར་ནས་བླ་མས་གདམས་ངག་བསྟན་ཡོང་དུས་དེ་ལ་ལུས་ནས་སྒོམ་བརྒྱབ་ནས་དེ་ནི་ངོ་ཤེས་ཡོང་རེད་བ། དེ་ལ་འོད་གསལ་མ་བུ་འདྲེས་པ་ཟེར། ད་འོ་དེ་ཚེ་འདི་ལ་ཡང་མ་བུ་འདྲེས་ཡ་ཡོད་རེད། འགའ་ཞིག་ནི་ཤི་ཡོང་པའི་སྐབས་སུ་འཆི་བ་ཆོས་སྐུའི་འོད་གསལ་ཤར་ཡོང་དུས། འཆི་བ་ཆོས་སྐུའི་འོད་གསལ་ཤར་ཡོང་དུས་ཆོས་སྐུའི་འོད་གསལ་གྱི་སྟེང་ནས་མ་བུ་འདྲེས་ནས་ད་ནི་བར་དོ་ལ་འགྲོ་མ་དགོས་པར་ཐར་པ་ཐོབ་ཚུལ་དེ་འདྲ་ཡོད་པ་རེད་འདུག་བ། འོ་ད་དེ་འདྲ་ཡོང་གི་ཡོད་པ་རེད། འོ་དེ་རེད། མ་ངེས་སེམས་ཀྱིས་རང་གིས་རང་ལ་ལྟོས། རང་གི་དེ་ཉིད་རང་གིས་རྟོགས་གྱུར་ན། ཡེངས་པའི་སེམས་ཀྱང་ཕྱག་རྒྱ་ཆེན་པོར་ཤར། ད་དེ་ཚད་མཐོན་པོ་ལ་ཡར་སླེབས་ཚར་བའི་སྐད་ཆ་རེད། མདོར་ན་ད་རང་གི་དེ་ཉིད་དེ་རང་གིས་རྟོགས་ཐུབ་ན་ཟེར་དུས་རང་གི་དེ་ཉིད་ཟེར་ན་ག་རེ། སེམས་ཀྱི་འོད་སེམས་ཀྱི་གནས་ལུགས། རང་གི་དེ་ཉིད་འམ་དེ་ཉིད་དམ་ཡང་ན་སེམས་ཀྱི་གནས་ལུགས། སེམས་ཀྱི་འོད་གསལ། སེམས་ཀྱི་རང་བཞིན་གང་ཡིན་པ་དེ་མ་ནོར་བར་ཚུལ་བཞིན་དུ་བླ་མ་དམ་པའི་མན་ངག་དེ་ནས་རྟོགས་ཐུབ་ན། དེ་ནི་ཡེངས་སོང་ན་ཡང་ཁྱད་པར་མེད་པ་རེད། ཡེངས་པ་དེ་ཡང་ཕྱག་རྒྱ་ཆེན་པོ་ལ་ཤར་འགྲོ་བ་རེད་དོ། ངན་པའི་རྣམ་རྟོག་ཤར་ན་ཡང་དེ་ཡང་ཕྱག་རྒྱ་ཆེན་པོ་ལ་ཤར་འགྲོ་བ་རེད། ད་ལྟ་དེ་མཆོད་མེ་ཆུང་ཆུང་ཅིག་བས་འབར་འདུག་བ། དེ་ང་ཚོ་ཟེར་ན་ཤི་འགྲོ་རེད་བ། ད་དེ་ཤི་འགྲོ་རེད། དེ་ཡིན་ཙང་ང་ཚོ་ཐ་མལ་པའི་སྐབས་ལ་ཡང་རང་གི་དེ་ཉིད་དེ་མ་རྟོགས་པའི་གནས་སྐབས་ལ། ད་ནི་ཆགས་སོགས་ཉོན་མོངས་པའི་རྣམ་པར་རྟོག་པ་ག་ཚོད་སྐྱེས་ན་ཡང་སེམས་ལ་སྒྲིབ་བསྡད་ཀྱི་འདུག་བ། དེ་གིས་ཕན་གྱི་ཡོད་མ་རེད། སྒྲིབ་བསྡད་ཀྱི་ཡོད་རེད། དེ་ཡིན་དུས་དང་པོ་ལས་དང་པོ་པའི་སྐབས་སུ་ལ་ཉོན་མོངས་དེ་མར་སྤང་ཡག་ཐབས་ཤེས་བྱེད་དགོས་ཀྱི་འདུག་བ། ཆགས་སོགས་ཉོན་མོངས་པ་དེ་མར་ཉུང་དུ་བཏང་དེ་ཕར་སྤང་ཡག་ཐབས་ཤེས་བྱེད་དགོས་པ་རེད། ད་ཚད་མཐོན་པོ་ལ་སླེབས་ཡོང་དུས་ཙམ་པ་ལ། དེ་ནི་སེམས་ལ་དབང་འབྱོར་ཡོང་དུས། སྒྲོ་འདོགས་སེམས་ལ་ཆོད་ཚར་ནས་སེམས་ལ་དབང་འབྱོར་ཚར་ནས་བཙན་ས་ཟིན་ཚར་དུས། བཙན་ས་འདྲ་པོ་དེ་ཟིན་ཚར་བའི་སྐབས་སུ་ལ། དེ་ནི་རྣལ་འབྱོར་པ་དེ་ཐབས་མཁས་པ་ཆགས་ཚར་བ་རེད་བ། དེ་ནི་གལ་སྲིད་ཉོན་མོངས་པའི་རྣམ་པར་རྟོག་པ་སྐྱེ་གི་མ་རེད་དེ། སྐྱེ་བ་ཡིན་ན་ཡང་དེ་རང་བཞིན་གྱིས་ཁོ་ཕྱག་རྒྱ་ཆེན་པོ་ནང་ལ་ཕར་རྒྱུག་འགྲོ་བ་རེད་དོ། ཅིར་སྣང་ཆོས་ཉིད་ཀྱི་ཡོ་ལང་ཟེར་ཏེ་རྫོགས་ཆེན་སྐབས་ལ་ཡ། ཅིར་སྣང་ཆོས་ཉིད་ཀྱི་ཡོ་ལང་འཆར་བ་ཟེར། ད་དེ་རེད། ཡོ་ལང་ཟེར་ཡ་དེ། རྣམ་རྟོག་ག་རེ་ཤར་བ་ཡིན་ན་ཡང་ཆོས་ཉིད་ཀྱི་གྲོགས་ཆགས་འགྲོ་བ་རེད། དཔེར་ན་མེ་ཆེན་པོ་ཤོར་ཡོང་དུས། ནང་ལ་མེ་ཆེན་པོ་ཤར་ཡོང་དུས་ག་ཚོད་རླུང་ཆེན་པོ་ཡིན་ན་དེ་མེ་དེ་གི་གྲོགས་ཆགས་འགྲོ་བ། དེ་རླུང་དགོས་ཀྱི་ཡོད་རེད་ད། ག་ཚོད་ཇི་ཙམ་ཇི་ཙམ་རླུང་ཤུགས་ཆེན་པོ་ཡོད་ན་དེ་ཙམ་དེ་ཙམ་མེ་དེ་ཡང་ཤུགས་ཆེ་རུ་འགྲོ་ཡག་གི་གྲོགས་ཆགས་ཐུབ་རེད་བ། བྱས་ཙང་དེ་ནང་བཞིན་གྱི་རྟོག་པ་ག་ཚོད་མང་པོ་སྐྱེས་ན་ཡང་རྟོག་པ་སྐྱེ་གི་མ་རེད་ད། ག་ཚོད་སྐྱེ་བ་ཡིན་ན་ཡང་དེ་ནི་ཅིག་རྟོག་པ་དེ་ཐམས་ཅད་དེ་རྣལ་འབྱོར་པའི་སྒོམ་གྱི་བོགས་འདོན་ཆགས་ནས་དེ་ནི་སྒོམ་གྱི་གྲོགས་ཆགས་འགྲོ་བ་རེད། ད་དེ་ནི་ཕར་ཚུར་སྐད་ཆ་རེད་བ། ད་ལྟ་སྐད་ཆ་མ་རེད་ད། ད་ལྟ་ད་བོགས་འདོན་སྐད་ཆ་གཡུག་ཤོག་ད་ལྟ་ང་ཚོ་ད་དང་པོ་གཟབ་གཟབ་བྱེད་དགོས་རེད་བ། འཕགས་པ་ལྷ་གིས་ཡང་བསོད་ནམས་མ་ཡིན་དང་པོར་བཟློག་བར་དུ་བདག་ནི་བཟློག་པ་དང་། ཐ་མ་ལྟ་བ་ཀུན་བཟློག་པ་སོགས་གོ་རིམ་བཞག་འདུག་བ། དང་པོ་བསོད་ནམས་མ་ཡིན་པ་བཟློག་པའི་ཐབས་ལ་ཡང་ང་ཚོ་དགེ་བ་སྒྲུབ་དགོས་ཀྱི་འདུག་སྡིག་པ་སྤང་དགོས་ཀྱི་འདུག་བསོད་ནམས་ཀྱི་ཚོགས་བསགས་དགོས་ཀྱི་འདུག་སྒྲིབ་པ་སྦྱང་དགོས་ཀྱི་འདུག་བ་མ་གཏོགས་དང་པོ་ནས་སྟོང་པ་ཉིད་རེད་ད་ཟེར་གསུངས་མི་འདུག་བ། དང་པོ་དྲང་དོན་གྱི་ཐོག་ནས་ཡར་བཤད་ནས་དགེ་སྒྲུབ་སྡིག་སྤང་གི་ས་ལམ་གྱི་རྣམ་གཞག་སོགས་ཚང་མ་སྦྱང་དགོས་ཀྱི་འདུག་བ། འདི་སྤང་བར་བྱ་བ་རེད། འདི་བླང་བར་བྱ་བ་རེད། འདི་ནས་སྤངས་པའི་ཡོན་ཏན་འདི་འདྲ་ཡོད། བླངས་པའི་ཡོན་ཏན་འདི་འདྲ་ཡོད་ཟེར། སྤང་བླང་ནི་འཇོམས་པའི་འདི་གི་ལས་འབྲས་ཀྱི་རྣམ་གཞག་དེ་ཚོ་ཞིབ་ཚགས་པོ་བྱས་ནས་བདེན་བཞི་གི་གོ་རིམ་དེ་ཚོ་འདྲ་ག་འདྲ་ཡག་པོ་འདུག་དེ་ཚོ་འདྲ་དགོས་ཀྱི་འདུག་བ། མ་གཏོགས་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་གསུངས་མི་འདུག་བ། ད་འདི་གི་རྒྱུན་ཡག་པོ་ཞིག་སྨིན་ཚར་དུས་དེ་ནས་སྟོང་ཉིད་གསུངས་ཡོང་གི་འདུག་བ། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། རང་བཞིན་གྱིས་མ་གྲུབ་པ་གསུངས་ཚར་ནས་དེ་གི་རྒྱུན་སྨིན་ཚར་ནས་ཨ་ནི་གང་འཚམ་བྱས་ནས་སེམས་ཀྱི་རང་བཞིན་འོད་གསལ་དེ་གསུངས་ཡོང་། ད་སེམས་ཀྱི་རང་བཞིན་འོད་གསལ་གསུངས་པ་ན་སེམས་ལ་ཞེན་ཆགས་མེད་པ་རེད། ད་དབུ་མ་གཞན་སྟོང་པའི་རྩ་བ་ཆེན་པོ་ཡིན་པ་རྒྱུ་མཚན་དེ་རེད། ད་འོད་གསལ་ལ་སེམས་ཞེན་གྱི་མ་རེད། ད་སྟོང་ཉིད་ཀྱི་ལྟ་བ་རྟོགས་པ་སྔོན་དུ་འགྲོ་ཚར་བ་རེད། ལྟ་བ་སྟོང་ཉིད་རྟོགས་པ་སྔོན་དུ་འགྲོ་ཚར་བའི་གཞུག་ལ་ད་འོད་གསལ་གསུངས་ཡོང་དུས་ཙམ་པ་ཉེན་ཁ་མེད་པ་རེད། ལྟ་བ་སྟོང་ཉིད་རྟོགས་པ་སྔོན་དུ་མ་སོང་ན་འོད་གསལ་ཤེས་ན་ཉེན་ཁ་ཡོད་པ་རེད། དེ་ལ་བརྟེན་ནས་བཀའ་འཁོར་ལོ་བར་པའི་ནང་ལ་འོད་གསལ་སྐོར་ལ་རྩ་ནས་གསུང་གི་མི་འདུག་བ། གསུངས་ཡོད་མ་རེད། དེ་ལ་བརྟེན་ནས་མགོན་པོ་ཀླུ་སྒྲུབ་ཀྱིས་དེ་ནས་འོད་གསལ་ཕྱག་རྒྱ་ཆེན་པོ་དེ་དགག་ཕྱོགས་ནས་གསུངས་ཡོད་པ་རེད། ས་ར་ཧ་གིས་སྒྲུབ་ཕྱོགས་ནས་གསུངས་ཡོད་པ་རེད། གསུངས་འདུག་བ། དྭགས་པོ་རིན་པོ་ཆེ་གིས་འོ་ད་དེ་རེད་འདུག་བ། ཡེངས་པའི་སེམས་ཀྱང་ཕྱག་རྒྱ་ཆེན་པོར་ཤར། མཚན་མ་རང་གྲོལ་བདེ་བ་ཆེན་པོའི་ངང་། ད་མཚན་མ་རང་གྲོལ་རེད། མཚན་མ་བཤིག་མི་དགོས་པ་རེད། གཉེན་པོ་སྤང་བྱ་རེ་རེ་ལ་གཉེན་པོ་རེ་རེ་བསྟེན་མི་དགོས་པ་རེད། སྒྲུབ་པའི་མདུད་པ་དེ་ཁོ་རང་ཁོ་རང་མར་བཤིག་ཐུབ་འདུག་བ། དེ་ནང་བཞིན་གྱི་མཚན་མ་རང་སར་གྲོལ་བ། མཚན་མ་རང་གྲོལ་བདེ་བ་ཆེན་པོའི་ངང་། བདེ་བ་ཆེན་པོ་ཟེར་ན་འོད་གསལ་བདེ་བ་ཆེན་པོའི་ངང་ལ། དེ་ནི་རྨི་ལམ་དག་གི་བདེ་དང་སྡུག་བསྔལ་གྱི། སད་པའི་དུས་ན་རང་བཞིན་མེད་པའི་ཕྱིར། དེ་དང་རོ་ལྡོག་པའི་བསམ་པ་ཀུན་བསླངས་ནས། དགའ་དང་སྤྲོ་བའི་བསམ་པ་སུ་ཞིག་བྱེད། མདོར་ན། རྨི་ལམ་གྱི་སྐབས་སུ་ལ་ཡང་བདེ་སྡུག་མང་པོ་ཞིག་སྣང་གི་ཡོད་རེད། ཡིན་ན་ཡང་རྨི་ལམ་རྨི་བསྡད་པའི་སྐབས་ལ་བདེ་སྡུག་ལ་འཛིན་པ་ཡོང་གི་རེད་བ། རྨི་ལམ་རྨི་བསྡད་པའི་སྐབས་ལ་བདེ་བ་ཡང་བདེན་པ་རེད། སྡུག་བསྔལ་ཡང་བདེན་པ་རེད། རྨི་ལམ་རྨིས་པའི་གནས་སྐབས་ལ། ཡིན་ན་ཡང་དེ་བདེན་པ་མ་ཡིན་པའི་སྒྲུབ་བྱེད་དེ་ག་དུས་བཀོད་ཀྱི་ཟེར་ན་རྨི་ལམ་སད་ཡོང་བའི་སྐབས་དེ་མི་འདུག་བ། དེ་ནང་བཞིན་གྱི་ད་ལྟ་ང་རང་ཚོ་ཉིན་མོའི་སྣང་བ། འཁྲུལ་སྣང་གི་ནང་ལ་འབྱམས་བསྡད་པའི་སྐབས་སུ་ལ་ང་རང་ཚོ་ལ་བདེ་སྡུག་ག་རེ་ཡོད་ན་ཡང་བདེ་སྡུག་དེ་རང་བཞིན་མེད་པ་མ་རྟོགས་པ་ལ་བདེ་སྡུག་བདེན་པ་རེད་དེ་ཡོད་རེད། རེད་དོ། དཔེར་ན་མཛུབ་གུ་འདི་རྩེ་ལ་ཡ་ཟུག་ཅིག་བརྒྱབ་ཡོང་དུས་ཙམ་པ་ལ་སྟོང་པ་ཉིད་རེད་བསམ་ན་ཕན་གྱི་མི་འདུག་ག། སྟོང་པ་ཉིད་རེད། མཛུབ་གུ་སྟོང་པ་རེད། ཟུག་དེ་ཡང་སྟོང་པ་ཉིད་རེད། སྟོང་པ་རེད། ད་དངོས་གནས་དྲང་གནས་སྟོང་པ་རེད་ཟེར་ན་ཡང་དེ་ཨུ་ཚུགས་བྱེད་དུས་ཕན་གྱི་མི་འདུག་ག། རེད་དོ། དངོས་གནས་སྟོང་པ་ཡིན་པ་དེར་སེམས་ཀྱི་སྟེང་ལ་སྒྲོ་འདོགས་ཆོད་དགོས་པ་རེད། སྒྲོ་འདོགས་ཆོད་ཚར་ན། འཕགས་པའི་མཉམ་བཞག་དེ་ངང་སླེབས་ཡོང་དུས་ཆོས་ཐམས་ཅད་རབ་ཏུ་མི་གནས་པའི་རྟོགས་པའི་ལྟ་བ་ཐོག་ལ་ཡར་སླེབས་ཐུབ་ན་དེ་ནས་དངོས་གནས་སྟོང་པ་ཡིན་པ་རྟོགས་ཐུབ་ཀྱི་རེད་བ། མཛུབ་གུ་དེ་ཟུག་ཡིན་མེད་པ་རང་བཞིན་རྟོགས་པའི་མི་ལ་རས་པ་ག་འདྲ་གནང་འདུག་དེ་རྒྱུ་མཚན་དེ་ཚོ་ཤེས་ཐུབ་ཀྱི་འདུག་བ། འོ་དེ་མ་རེད་བར་དུ་ལ་སྟོང་པ་རེད་ཟེར་བའི་ཕན་གྱི་མི་འདུག་བ། བདེན་པ་རེད་འདུག་བ། དེ་འདྲ་ཡིན་དུས་གཉིས་སྣང་ཅན་གྱི་བློ་ལ་ག་ཚོད་ཅིག་ཡོད་མ་རེད་ཟེར་ན་ཡོད་རེད། ཏན་ཏན་ཡོད་རེད། ཁོ་རང་ངོ་ལ་ཡོད་རེད། དེ་ཡོད་མ་རེད་ཟེར་ན་ཚད་མ་གཞན་གྱིས་གནོད་ཡོང་གི་འདུག་བ། ཏན་ཏན་ཡོད་རེད། སྨན་ཟ་དགོས་ཀྱི་འདུག་བ། སྨན་ཁང་འགྲོ་དགོས་ཀྱི་འདུག་ཨེམ་ཆི་བསྟེན་དགོས་ཀྱི་འདུག་མ་གཏོགས་སྟོང་པ་ཉིད་རེད་ཟེར་ཕན་གྱི་མི་འདུག་བ། རྩ་ནས། མགོ་དེ་ཡང་སྟོང་པ་ཉིད་རེད་ཟེར་ན་ཡང་ན་ཚ་བརླག་འགྲོ་གི་མི་འདུག་བ། ཕ་ནས་ཇག་པ་ཞིག་སླེབས་ཡོང་དུས་ཙམ་པ་ན་སྟོང་པ་ཉིད་རེད་ཟེར་ན་ཕན་གྱི་མི་འདུག་བ། བཅོམ་འགྲོ་གི་རེད། འཕྲོག་འགྲོ་གི་རེད། སྟོང་པ་ཉིད་རེད་ཟེར་གི་ཟེར་གི་འགྲོ་གི་རེད། ཨ་རམ་བྱས། དེ་ཕན་གྱི་མི་འདུག་བ། དེ་བདེན་པ་རེད་འདུག་བ། དངོས་གནས་བདེན་པ་ཡོད་རེད། གཉིས་སྣང་། ད་གཉིས་སྣང་ཞིག་ཚར་དུས་དེ་ནས་མེད་པ་རེད། དེ་ནི་རྨི་ལམ་གཉིད་བསྡད་པའི་གནས་སྐབས་ལ་དཔེར་ན་ཁང་པ་གཅིག་ནང་ནས་སྟག་ཅིག་མཆོངས་ནས་རྒྱུག་ནང་ཚུད། ང་རང་གི་གཟུགས་པོ་དེ་མགོ་འདུག་སེ་ཕར་བཀོག་པགས་པ་དེ་འདུག་སེ་ཕར་འཐེན་འགྲོ་བ་རྨི་ལམ་བཏང་པའི་སྐབས་སུ་ལ་དངོས་གནས་རྨི་ལམ་རེད་བསམ་པའི་གི་རྨི་ལམ་ཡིན་ལ་རྨི་ལམ་ཡིན་པ་མ་ཤེས་ཀྱི་བར་དུ་རྨི་ལམ་དེའི་ནང་ལ་ཁོ་སྡུག་བསྔལ་མྱོང་བསྡད་ཀྱི་འདུག་བ། མྱོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་རྨི་ལམ་ནང་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་ཆགས་ང་རང་ད་ནི་བཙུན་མོ་སྟོང་ཕྲག་མང་པོ་བྱས་ནོར་ལོངས་སྤྱོད་དཔེ་མི་སྲིད་པའི་རྒྱ་ཆེན་པོ་བྱས་ནས་འདུག་སེ་བསྡད་བསྡད་པ་མཐོང་ན། དེ་རྨི་ལམ་རེད་ཟེར་མ་ཤེས་པ་ལ་སྐྱིད་པོ་བཏང་ཆོག་ཡོད་རེད་བ། ཁོ་རྨི་ལམ་ནང་ལ་ཨ་རམ་བྱེད་བསྡད་ཡོད་རེད། ཡིན་ན་གཉིད་སད་ཚར་དུས་ཚར་འདུག་བ་དེ་ཡོད་པ་རེད། ཡང་ཁོ་ངོ་རེ་ཚ་ཡར་ལངས་རྒྱུ་རེད། དེ་རེད་འདུག་བ། འོ་དེ་ནང་བཞིན་རེད་ཁོ། ཁོ་མཚན་མོ་དེ་ཡིན་དུས་རྨི་ལམ་ནང་ལ་བདེ་སྡུག་དེ་རྨི་ལམ་མ་སད་ཀྱི་བར་དུ་ལ་བདེན་པ་ཡིན་པ་རེད། རྨི་ལམ་སད་ཚར་ན་རང་བཞིན་མེད་པ་རེད། འོ་དེ་ནང་བཞིན་གྱི་ད་ལྟའི་ཉིན་མོའི་སྣང་བ་ལ་རེ་དོགས་ཀྱི་བསམ་པས་ཀུན་བསླངས་ནས་དགའ་དང་སྤྲོ་བའི་བསམ་པ་སུ་ཞིག་བྱེད། ད་ཅིག་ཐོབ་ཡོང་བསམ་པའི་རེ་བ་ཞིག་འདི་ཤོར་ཡོང་བསམ་པའི་དོགས་པ་དང་ཅིག་འཇིག་རྟེན་གྱི་ཐོག་ནས་ཡིན་ན་རེད་བ། ངའི་གཉེན་རེད་བསམ་པའི་ཚུར་ཅིག་སྒྲུབ་ཤོག་བྱས། ད་འདི་དགྲ་རེད་ཟེར་ནས་ཕར་དགག་ཤོག་བསམ་བློ་བཏང་། དེ་འདྲ་བྱས་ནས་ད་འདི་ང་གནོད་སྐྱེལ་ཡོང་བསམ་པའི་དོགས་པ་བྱས། འདི་ང་ཕན་བཏགས་ཡོང་བསམ་པའི་རེ་བ་བྱས། དེ་ཚང་མ་དེ་འཇིག་རྟེན་གྱི་ནང་ལ་ཡང་རེ་གཉིས་འཛིན་ཅན་གྱི་ངོ་ལ་བདེན་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དགག་སྒྲུབ་ཀྱི་བསམ་པ་མ་བྱེད་གསུང་བ་རེད། འདི་དོགས་པ་རེད། འདི་དོགས་པ་བྱས་ནས་འདི་ཡག་པོ་མ་རེད་ཟེར་ནས་ཕར་དགག་ཡག་གི་བསམ་པ་དང་། འདི་རེ་བ་བྱས་ནས་ཚུར་སྒྲུབ་ཡག་གི་བསམ་པ་མ་བྱེད་ཟེར། ད་རེ་དོགས་ཀྱི་བསམ་པ་ཤུགས་ཆེན་པོ་ཡོད་ན་ཕན་གྱི་ཡོད་མ་རེད་ད། རེ་བ་ནང་བཞིན་སྒྲུབ་ཡག་དཀའ་ལས་ཁག་པོ་རེད། དཔེར་ན་དགྲ་གཉེན་གྱི་དབྱེ་བ་ཟེར་མཁན་དེ་ཡང་ཏན་ཏན་ཡོད་མ་རེད། དཔེར་ན་ཁ་སང་དགྲ་ཡིན་ན་དེ་རིང་གཉེན་ཆགས་བསྡད་མཁན་མང་པོ་འདུག་བ། དེ་རིང་གཉེན་ཡིན་ན་སང་ཉིན་དགྲ་ཆགས་བསྡད་མཁན་མང་པོ་འདུག་བ། དེ་འདྲ་རེ་དོགས་བྱས་ན་ཕན་མ་སོང་ཨ། ད་རེ་དོགས་ཁོ་རང་བདེན་པ་ཡོད་མ་རེད་ཟེར་ཡ་དེ་སྐད་ཆ་ཁག་ཁག་རེད། སྤྱིར་བཏང་ཁོ་རང་ནང་ལ་ཀུན་རྫོབ་བདེན་པ་ཁོ་རང་ལ་ཡང་ཆ་བཞག་པ་ན་ཀུན་རྫོབ་བདེན་པའི་ནང་ལ་ཡང་འགྱུར་ལྡོག་མང་པོ་ཅིག་འགྲོ་བསྡད་ཀྱི་འདུག་བ་ཁོ། འགྱུར་ལྡོག་འགྲོ་དགོས་ཡ་རྒྱུ་མཚན་གང་རེད་ཟེར་ན་ཁོ་ཀུན་རྫོབ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འགྱུར་ལྡོག་འགྲོ་གི་ཡོད་པ་རེད། ཀུན་རྫོབ་ཟེར་ཚིག་ཁོ་རང་ནང་དཔེ་མི་སྲིད་ནུས་པ་ཆེན་པོ་འདུག་བ། ཀུན་རྫོབ་ཟེར་དུས་ཙམ་པ་རྫོབ་ཟེར་དུས་རྫུན་མ་རེད་ཟེར་གྱི་འདུག་ད་གང་ལྟར་ཁྱོད་རྫོབ་མ་བྱེད་ཨ་ཟེར་བའི་སྐབས་སུ་ད་ཡིན་མདོག་མ་བྱེད་ཨ་ཟེར་ལབ་པ་རེད། མིན་ན་ཡང་ཡིན་མདོག་མདོག་མ་བྱེད་ཟེར་ལབ་པ་རེད་བ། ཐམས་ཅད་འགྱུར་བའི་རང་བཞིན། ཐམས་ཅད་སྐྱེ་འགག་གི་རང་བཞིན། ཐམས་ཅད་བརྟན་པོ་མེད་པའི་རང་བཞིན་དེ་ཀུན་རྫོབ་ཡིན་པའི་རྒྱུ་མཚན་དེ་ནི་ཡོང་བསྡད་ཀྱི་འདུག་བ། དེ་ཁོ་རང་གི་སྟེང་ནས་ཡང་ང་ཚོ་གོ་བ་ཅིག་སླེབས་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ཀུན་རྫོབ་བདེན་པ་ཟེར་ཚིག་དེ་ནུས་པ་ཆེན་པོ་འདུག་བ། དེ་འདྲ་ཡིན་དུས་དགག་སྒྲུབ་ཀྱི་བསམ་པ་མ་བྱེད་གསུངས་འདུག་བ་ད། དགག་སྒྲུབ་ཀྱི་བསམ་པ་དེ་ཉུང་དུ་ཉུང་དུ་ཉུང་དུ་བཏང་ན་དེ་ནས་གནས་ལུགས་ཀྱི་སྟེང་ནས་ཡང་ཐག་ཉེ་རུ་ཉེ་རུ་ཉེ་རུ་འགྲོ་གི་ཡོད་པ་རེད། འཁོར་དང་མྱ་ངན་འདས་པའི་ཆོས་རྣམས་ཀུན། དེ་ཉིད་མཐོང་བས་རང་བཞིན་མེད་པའི་ཕྱིར། རེ་དང་དོགས་པའི་བློ་ནི་ཟད་གྱུར་པས། སྤང་དང་བླང་བའི་འབད་རྩོལ་ཅི་བྱར་ཡོད། ད་མདོར་ན་འཁོར་འདས་ཀྱི་ཆོས་ཐམས་ཅད་དེ་ཡ་གི་མ་གི་འཁོར་བ་དང་ཡ་གི་མྱང་འདས་ཀྱི་ཆོས་ག་འདྲ་བརྗོད་ན་ཡང་། དེ་ཉིད་མ་མཐོང་བའི་གནས་སྐབས་ལ། གནས་ལུགས་མ་རྟོགས་པའི་ངོ་ལ་མྱང་འདས་ཟེར་མཁན་ཅིག་ཡང་དེ་ནས་བདེན་པ་ཡོད་དེ་ངེས་ཅིག་ཕར་ཟེར་ལ། འཁོར་བ་ཟེར་མཁན་དེ་ཡང་ཚུར་ཟེར་ན་དངོས་གནས་བདེན་པ་ཡོད་དེ་ངེས་འདྲ་བ་ཅིག་ཡོང་བསྡད་ཀྱི་འདུག་ཨ། དེ་ཡོང་བསྡད་ཀྱི་འདུག་ང་ཚོ་འཁོར་བ་ཡོད་མ་རེད་ཟེར་ན་ཡང་འཁོར་བ་ཏན་ཏན་ཡོད་རེད། འཁོར་བ་ཏན་ཏན་ཡོད་ཚར་ན་དེ་ལ་ལྟོས་པའི་མྱང་འདས་ཟེར་ཡ་ཅིག་ཡོད་རེད། ག་རེ་ཟེར་ན་གཉིས་ཀ་རྟེན་འབྲེལ་གྱི་ཆོས་རེད་བ། དེ་ཡོད་རེད། འཁོར་བ་མཐོང་མཁན་གྱི་བློ་ཅིག་ཡོད་ན་དེ་ལ་ལྟོས་པའི་མྱང་འདས་མཐོང་མཁན་བློ་ཅིག་ཡོང་དགོས་ཀྱི་ཡོད་རེད། ད་དེ་ཉིད་མཐོང་ཡོང་དུས་འཁོར་འདས་ཀྱི་ཆོས་དེ་དངོས་གནས་དྲང་གནས་མཐོང་ཡོང་དུས་འཁོར་བའི་རང་བཞིན་ཡོད་མ་རེད། མྱང་འདས་ཀྱི་རང་བཞིན་ཡོད་མ་རེད། དེ་ལ་ད་ནི་ང་ཚོ་ད་ལྟ་འདི་ཕྱག་ཆེན་ད་ལྟ་འདི་བདེ་ཆེན་བདེ་སྨོན་ནང་འདུག་བ། འཁོར་བའི་དེ་བཞིན་ཉིད་གང་མྱ་ངན་འདས། ཀུན་རྟོག་དེ་བཞིན་ཉིད་གང་ཡེ་ཤེས་ཏེ། གཅིག་དང་དུ་མའི་བདག་ཉིད་ལས་འདས་པའི། ཆོས་ཉིད་རྟོགས་པའི་བློ་གྲོས་ལྡན་གྱུར་ཅིག་ཟེར་དང་ཀརྨ་པ་དེ་བཞིན་གཤེགས་པའི་སྨོན་ལམ་སྐྱོན་འདུག་བ། འཁོར་བའི་དེ་བཞིན་ཉིད་དེ་ངོ་ཤེས་ན་མྱ་ངན་འདས་པ་ཡང་དེ་རང་རེད་གསུངས་འདུག་བ། དེ་རེད། རྣམ་རྟོག་གི་རང་བཞིན་དེ་ཤེས་ཐུབ་ན་ཡེ་ཤེས་ཡང་དེ་རང་རེད། རྣམ་རྟོག་སྤངས་པའི་ཕ་རོལ་ལ་ཡེ་ཤེས་ཡོད་མ་རེད། འཁོར་བ་དེ་སྤངས་ནས་ཕར་ཕྱོགས་ལ་ཡེ་ཤེས་ཚུར་སྒྲུབ་ཡ་ཡོད་མ་རེད་གསུངས་འདུག་བ། མདོར་ན་ངོ་ཤེས་མ་ཤེས་ཅིག་གི་ཁྱད་པར་རེད་འདུག་བ། ངོ་ཤེས་ན་དེ་བཞིན་ཉིད་ཀྱི་གནས་ཚུལ་རེད། ངོ་མ་ཤེས་ན་འཁྲུལ་བ་རེད། སེམས་དེ་ཡང་དེ་རེད། ངོ་མ་ཤེས་པའི་སྐབས་སུ་ལ་ཚོགས་དྲུག་གི་ཤེས་པའི་ཡུལ་ལ་གཡེངས་ནས་དེ་ནི་བདེ་སྡུག་གི་བྱ་བ་མང་པོ་བྱེད་ཀྱི་འདུག་བ། ངོ་ཤེས་ན་སོ་སོ་རང་རིག་པའི་ཡེ་ཤེས་གཅིག་མ་གཏོགས་དགོས་ཀྱི་མི་འདུག་བ། དེ་རེད་འདུག་བ། ཕར་བལྟས་འཁོར་བ་ཚུར་བལྟས་མྱང་འདས་ཟེར་ཡ་དེ་གཅིག་པ་རེད། སྤང་དང་བླང་བའི་འབད་རྩོལ་ཅི་བྱར་ཡོད། འདི་ལྟར་སྤང་བླང་ཡོད་མ་རེད། སྣང་གྲགས་ཐམས་ཅད་སྒྱུ་མ་སྨིག་རྒྱུ་དང་། གཟུགས་བརྙན་ཐང་སྟོང་དངོས་པོ་མཚན་མ་མེད། སྒྱུ་མར་སྣང་གི་སེམས་ཉིད་ནམ་མཁའ་མཐའ་བྲལ་དབུས་མེད་སུས་ཀྱང་ཤེས་མི་འགྱུར། ད་མདོར་ན་ཕྱི་ཡི་སྣང་བ་སྒྲ་རུ་གྲགས་པ་རྣམ་པར་རྟོག་པ་ཐམས་ཅད་སྒྱུ་མ་ལྟ་བུ། སྨིག་རྒྱུ་ཟེར་ན་ཤེས་ཀྱི་ཡོད་པས། སྨིག་རྒྱུ་ཟེར་བའི་ཁ་བྱང་ཐང་ལ་ཡ་དེ་ནས་བྱེ་ཚན་དང་ཉི་མའི་འོད་ལ་བརྟེན་ནས་ཆུ་བབས་པ་ནང་བཞིན་མཐོང་གི་རེད་ཟེར་འདུག་ཨ། ཆུ་བབས་པ་འདྲ་བོ་མཐོང་བས་རི་དྭགས་ཐམས་ཅད་དེ་ཆུ་རེད་ཟེར་ནས་རྒྱུག་འགྲོ་བའི་སྐབས་སུ་ལ་དེ་ནས་ཆུ་མཐོང་ཡ་མེད་པ་རེད། སྨིག་རྒྱུ་ལ་ཆུ་རུ་འཁྲུལ་བ། དེ་རེད། འོ་དེ་ནང་བཞིན་སྨིག་རྒྱུ་འདྲ་པོ་དང་སྒྱུ་མ་ལྟ་བུ་དང་གཟུགས་བརྙན་འདྲ་པོ་རེད། ཤེལ་སྒོ་ནང་གི་མོག་མོག་གཟིགས་དང་ང་ཚོ། ཤེལ་སྒོ་ནང་ན་མོག་མོག་འདུག་སེ་བཀོ་ཡ་ཡོད་མ་རེད་ད། ག་ཚོད་སོབ་ད་སྙིང་རྗེ་པོ་ཅིག་ཡིན་ན་ད་ཕྱི་མ་མིག་རྡིབ་རྒྱུ་རེད། དེ་མ་གཏོགས་ཐབས་ཤེས་གང་མི་འདུག་ཨ། འོ་དེ་ནང་བཞིན་རེད། ད་མདོར་ན་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་གཟུགས་བརྙན་ལྟ་བུ་སྨིག་རྒྱུ་ལྟ་བུ་རེད། རྨོངས་པའི་གྲོང་ཁྱེར་མི་བཟད་པར། འགྲོ་བ་སྒྱུ་མ་བཞིན་དུ་སྣང་ཟེར། ད་ལྟ་དབུ་མ་རིགས་པ་60་པ་ནང་ལ། རྨོངས་པའི་གྲོང་ཁྱེར་མི་བཟད་པར། འགྲོ་བ་སྒྱུ་མ་བཞིན་དུ་སྣང་ཟེར་ད་དེ་རེད། རྨོངས་པའི་གྲོང་ཁྱེར་ཟེར་གཅིག་པ་རེད། འགྲོ་བ་སྒྱུ་མ་བཞིན་དུ་སྣང་། གཟུགས་བརྙན་དང་མཚུངས་དངོས་པོ་ཚད་མ་མེད། དངོས་པོ་ཚད་མ་གྲུབ་པ་མེད། སྒྱུ་མར་སྣང་གི་སེམས་ཉིད་ནམ་མཁའ་ལྟར་ཟེར། སྒྱུ་མ་ཡིན་པ་ཙམ་མ་ཟད་སྒྱུ་མ་རེད་བསམ་མཁན་སྣང་མཁན་ཡང་སེམས་ཁོ་རང་ཡང་ནམ་མཁའ་ལྟ་བུ་རེད་གསུངས་འདུག་ད། སྒྱུ་མ་དང་སྒྱུ་མ་ལོས་ཡིན་ཏེ་སྒྱུ་མར་སྣང་མཁན་ཡང་སེམས། བདེན་པར་འཛིན་མཁན་གྱི་བློ་དེ་དང་ཆོས་ཐམས་ཅད་བདེན་པ་རེད་བསམ་པའི་བདེན་འཛིན་གྱི་བློ་དེ་དང་ནམ་མཁའ་ལྟ་བུ་ལོས་ཡིན་ཏེ་བདེན་པ་མ་རེད་སྒྱུ་མ་ལྟ་བུ་རེད་བསམ་མཁན་སྒྱུ་མ་ལྟ་བུ་འཛིན་མཁན་སེམས་དེ་ཡང་ནམ་མཁའ་ལྟ་བུ་རེད་གསུངས་འདུག་མཐའ་བྲལ་དབུས་མེད་སུས་ཀྱང་ཤེས་མི་འགྱུར། དེ་འདྲ་བའི་སེམས་ཉིད་ནམ་མཁའ་དེ་དཔེར་ན་ང་ཚོ་ནམ་མཁའ་ལ་ཤར་ལྷོ་ནུབ་བྱང་ཟེར་གྱི་ཡོད་རེད་དེ། ཉི་མ་བགྲོད་ལམ་གྱི་ཐོག་ནས་ཤེས་ཀྱི་ཡོད་རེད་མ་གཏོགས་ནམ་མཁའ་ཁོ་རང་ལ་མཐའ་དབུས་ཡོད་མ་རེད་བ། མཐའ་འདི་རེད་ཤར་འདི་རེད་ལྷོ་འདི་རེད་ཟེར་ལབ་ཡ་ཡོད་མ་རེད། ཉི་མ་ཤར་ནུབ་ཀྱི་ཆ་ནས་ང་ཚོ་ཤར་ལྷོ་ནུབ་བྱང་དབྱེ་བ་ཕྱེ་གི་ཡོད་རེད་མ་གཏོགས་ནམ་མཁའི་ངོ་བོ་ལ་མཐའ་དང་དབུས་ཡོད་མ་རེད། དེ་ནང་བཞིན་གྱི་སེམས་ཉིད་ཀྱི་ངོ་བོ་ལ་དེ་ནི་མཐའ་དང་དབུས་ཡོད་མ་རེད་གསུངས་པ་དང་། གངྒཱ་ལ་སོགས་ཆུ་ཀླུང་སྣ་ཚོགས་ཀྱང་། བག་ཆགས་ཅན་གྱི་རྒྱ་མཚོར་རོ་གཅིག་ལྟར། བརྟགས་པའི་སེམས་དང་སེམས་བྱུང་སྣ་ཚོགས་ཀྱིས། ཆོས་ཀྱི་དབྱིངས་སུ་རོ་གཅིག་ཤེས་པར་འགྱུར། འཛམ་བུ་གླིང་ལ་ཆུ་ཀླུང་མང་པོ་ཡོད་རེད་རེད་པ། ཆུ་ཕྲན་མང་པོ་ཡོད་རེད། བག་ཆགས་ཅན་དང་། ནི་ད་ག་ནང་བཞིན་གྱི་མ་རེད། གངྒཱ་ལ་སོགས་པ་དང་ཆུ་ཀླུང་ཡ་མུ་ན་ལ་སོགས་པ་དང་། འཛམ་བུ་གླིང་ལ་ཆུ་ཀླུང་མང་པོ་ཡོད་རེད་པ། ཡིན་ན་ཡང་ཆུ་ཀླུང་དེ་ཐམས་ཅད་དེ་མཐར་རྒྱ་མཚོ་ལ་འབབ་ཀྱི་འདུག་ཨང་། དེ་ནང་བཞིན་བྱས་ནས། དཔེར་ན་བརྟགས་པའི་སེམས་དང་སེམས་བྱུང་མདོར་ན་སེམས་བྱུང་51ལ་སོགས་པ་དང་སེམས་དང་སེམས་བྱུང་ག་རེ་ཡོད་ན་ཡང་རྣམ་པར་རྟོག་པ་གང་འབྲེལ་བའི་གི་ད་སེམས་དང་སེམས་བྱུང་ག་ཚོད་ཡོད་པ་དེ་ཐམས་ཅད་དེ་མཐར་ཐུག་ལ་ཆོས་ཀྱི་དབྱིངས་སུ་རོ་གཅིག་རེད་གསུངས་པ་རེད། བྱུང་ཡང་སེམས་དང་སེམས་བྱུང་ཐམས་ཅད་དེ་དང་པོ་ཆོས་ཀྱི་དབྱིངས་ནས་བྱུང་བ་རེད། ངོ་ཤེས་ན་ཆོས་ཀྱི་དབྱིངས་ལ་ཕར་ཐིམ་འགྲོ་བ་རེད། ཁ་སང་ངས་དཔེ་ཤོད་སོང་ང་། རྫིང་ནས་འཕུར་བའི་བྱ་རོག་ནང་བཞིན་བྱས། བྱ་རོག་དེ་ཡང་རྒྱ་མཚོ་ལ་ཕར་འགྲོ་ཡིན་ན་རྒྱ་མཚོ་ལ་ཚུར་གྲུ་གཟིངས་ལ་ཚུར་སླེབས་ཡོང་རོགས། དེ་ནང་བཞིན་གྱི་བརྟགས་པའི་སེམས་དང་སེམས་བྱུང་དེ་ཚོ་ཡང་བྱུང་ས་ཡང་ངོ་མ་ཤེས་ནས་ཆོས་ཀྱི་དབྱིངས་ལ་ངོ་མ་ཤེས་ནས་དེ་ཡི་རྩ་ལས་བྱུང་བ་རེད་བ། ངོ་ཤེས་ན་རྣལ་འབྱོར་པ་ཡིས་དེ་ཡི་སྟོབས་ཀྱིས་ཆོས་ཀྱི་དབྱིངས་ཐམས་ཅད་ཡང་དེ་ནི་འདྲེས་སོང་བ་རེད། དཔེར་ན་བུམ་པ་དེ་བཀྱགས་ཚར་ན་བུམ་པའི་ནང་གི་ནམ་མཁའ་དེ་ནམ་མཁའ་ཆེན་པོར་ཐིམ་སོང་བ། དེ་ནང་བཞིན་དེ་མ་ཐིམ་བར་དུ་ལ་བུམ་པ་ཁོ་རང་གིས་ཡང་སྟོང་པ་ཅིག་སྐྱེ་འགྲོ་དེ་ད། བུམ་པ་རྒྱབ་ལ་ཕུད་འཁྱེར་བའི་སྐབས་སུ་ལ་སྟོང་པ་ཅིག་རྒྱབ་ལ་འཁྱེར་འགྲོ་དེ་ད་གང་རེད་འདུག་བ། བུམ་པ་ཁོ་རང་ལ་སྟོང་པ་ཅིག་ཡོད་རེད་བ། ཡིན་ན་ཡང་བུམ་པ་དེ་བཀྱགས་བཞག་ན། ཐོ་བ་ཅིག་གིས་འདུག་སེ་བཀྱགས་བཞག་ན་དེ་ནི་བུམ་པའི་ནང་གི་ནམ་མཁའ་དེ་ནམ་མཁའ་ཆེན་པོ་ལ་ཐིམ་སོང་། དབྱེ་བ་རྩ་ནས་མི་འདུག་བ། ཁང་པ་དེ་གཏོར་བཞག་ན་ཁང་པ་ནང་གི་ད་ལྟ་ང་ཚོ་འདིའི་ནམ་མཁའ་དེ་ཁང་པ་དེ་ནམ་མཁའ་ཆེན་པོ་ལ་ཐིམ་སོང་བ། དེ་ནང་བཞིན་བྱས་ནས་ད་ལྟའི་གི་བརྟགས་པའི་སེམས་དང་སེམས་བྱུང་ཡང་དེ་དེ་རེད། ཨ་ས་ཆོས་ཀྱི་དབྱིངས་སུ་དེ་ནི་རོ་གཅིག་ཏུ་དབྱེ་བ་མེད་པ་ཤེས་ཀྱི་རེད། གང་ཞིག་ནམ་མཁའི་ཁམས་ནི་ཡོངས་བཙལ་ཀྱང་། མཐའ་དང་དབུས་མེད་མཐོང་བ་ཡོངས་སུ་འདའ། དེ་བཞིན་སེམས་ལ་ཆོས་ནི་ཡོངས་བཙལ་བས། སྙིང་པོ་ཇི་ཙམ་མེད་པའང་རྙེད་པར་མ་གྱུར་ཏེ། ཡོངས་སུ་ཚོལ་བའི་སེམས་ཀྱང་མི་དམིགས་པས། ཅི་ཡང་མ་མཐོང་བ་ནི་དེ་མཐོང་ཡིན། ད་མདོར་ན། ནམ་མཁའི་ཁམས་དེ་ག་ཚོད་ཅིག་བཙལ་ན་ཡང་ནམ་མཁའ་ལ་མཐའ་དང་དབུས་མཐོང་ཡ་ཡོད་མ་རེད་ཟེར། འདི་ཚོ་གོ་བདེ་པོ་རེད། མཐོང་བ་འདི་མཐའ་དང་དབུས་མཐོང་ཡ་ཡོད་མ་རེད། དེ་བཞིན་དུ་ལ་ད་ནི་སེམས་ནང་གི་མཐོང་མཁན་གྱི་སེམས་དང་མཐོང་བྱེད་ཀྱི་ཆོས། ཡུལ་དང་ཡུལ་ཅན་ཐམས་ཅད་ལ་ཡོངས་ཤེས་རབ་ཡང་དག་པའི་བརྟག་དཔྱད་བཏང་ན། གཉིས་སུ་མེད་པའི་ཤེས་རབ་ཀྱིས་ཡོངས་སུ་བཙལ་བ་ཡིན་ན་དེ་ནི་སེམས་དང་ཆོས་ལ་ཡང་སྙིང་པོ་རྡུལ་ཕྲན་ཙམ་ཡང་རྙེད་ཀྱི་མ་རེད། ཡུལ་མ་རྙེད་པ་ཙམ་དུ་མ་ཟད། ཡུལ་མ་རྙེད་པ་ཙམ་དུ་མ་སེམས་དང་ཆོས་མ་རྙེད་པ་ཙམ་དུ་མ་ཟད་སེམས་དང་ཆོས་འདུག་དང་མི་འདུག་ལྟ་མཁན་གྱི་ཤེས་རབ་ཀྱང་མི་དམིགས་པས། ཡོངས་སུ་ཚོལ་བའི་སེམས་ཟེར་ཏེ་ཤེས་རབ་ལ་གོ་བ་རེད་ད་ཤེས་རབ། འོ་ན་ཁ་སང་གི་ཞུས་པའི་མ་ཙག་སྒྲ་འདུག་ཟེར་པ་ལ་མེ་གི་དེ་ནི་ཐ་མ་ཙག་སྒྲ་ཡང་ཚིག་འཇུག་པ་དེ་ཡང་ཚིག་དེ་ནི་མེ་ཡང་རང་བཞིན་འགྲོ་གི་འདུག་ཨ། དེ་ནང་བཞིན་བྱས་ན་དང་པོ་སེམས་དང་ཆོས་དེ་བདེན་པར་གྲུབ་འདུག་མི་འདུག་ལྟ་མཁན་དེ་དེ་ནི་ཤེས་རབ་ཀྱིས་མཐོང་གི་ཡོད་རེད། ཐ་མ་དེ་ནི་སེམས་དང་ཆོས་ཐམས་ཅད་ཡང་རང་བཞིན་མེད་པར་ཤེས་ཚར་ན་དེ་ནི་བརྟགས་པའི་སེམས་དེ་ཤེས་རབ་ཁོ་རང་ཡང་རང་བཞིན་མི་དམིགས་པས་ཅི་ཡང་མ་མཐོང་བ་ནི་དེ་མཐོང་ཡིན་ད། མ་མཐོང་བ་གང་ཡིན་པ་དེ་མཐོང་བ་དམ་པ་ཡིན་གསུངས་འདུག་ཨ། མ་མཐོང་བ་གང་ཡིན་པ་དེ་མཐོང་བ་དམ་པ་རེད། མཐོང་རྒྱུ་ཅིག་ཡོད་ན་ད་རུང་མ་བྱུང་རེད་ད། ངས་ཅིག་མཐོང་གི་འདུག་ཟེར་ན་དེ་གཉིས་སུ་འཛིན་པའི་རྟོག་པ་རེད་དེ་ཡོད་རེད། ད་མཐོང་བྱ་ཡུལ་ཁོ་རང་མཐོང་བྱ་མཐོང་བྱེད་དང་བྲལ་བ་ཡིན་དུས་ཅི་ཡང་མ་མཐོང་བ་དེ་ལ་དེ་ནི་གནས་ལུགས་མཐོང་བ་ཟེར་ལབ་པ་རེད། མ་མཐོང་བ་ནི་གང་མཐོང་བ་ཤིན་ཏུ་ཟབ་པའི་མདོ་ལས་གསུངས་ཞེས་འདུག་བ། མ་མཐོང་བ་གང་ཡིན་པ་མཐོང་བ་དེ་མཐོང་བ་དམ་པ་ཡིན་ཟེར། དེ་ཟེར་བའི་སྐབས་སུ་ལ་ཡུལ་ཁོ་རང་མཐོང་བྱ་མཐོང་བྱེད་ཅིག་མེད་པ་ཡིན་པ་དེ་ནི་དེའི་གནས་ལུགས་རྟོགས་ཡོང་དུས་དེ་མཐོང་བ་དམ་པ་ཟེར་བ་རེད། མཐོང་བྱ་མཐོང་བྱེད་ཅིག་ཡོད་ན་ན་མཐོང་གི་རེད་བ། མཐོང་བྱ་མཐོང་བྱེད་མེད་ཡིན་དུས་མ་མཐོང་བ་རེད་བ། འོ་དེ་རེད། དེ་མཐོང་ཡིན། ལགས་སོ། ད་དེ་ག་ཡིན་ད། དེ་ནས་ཡང་། བསོད་ནམས་འདི་ཡིས། རྣམ་དབྱེར་མེད་པའི་མཚན་ཉིད་ཅན། བླ་ན་མེད་པའི་སྟོང་པ་ཡིན་ནོ། ད་རང་གི་ངོ་བོ་མི་མཐོང་པའི་ཆོས་ཉིད་ཀྱི་ཡོན་ཏན་ཡིན་ཡོད་གསུངས་འདུག་རྣམ་པ་དབྱེ་རུ་མེད་པའི་ཆོས་ཅན། རང་སྟོང་པ་ཐམས་ཅད་ཀྱི། དེ་ནས། དེ་ཕྱོགས་གཅིག་ནས་བདེན་པ་རེད། ད་ག་རེ་ཟེར་ན། མཐའ་ཐམས་ཅད་དང་བྲལ་བའི་གི་གནས་ལུགས་ཟེར་བཤད་ཡིན་དུས། དེ་ནས་ད་རུང་ཡང་རྟག་བརྟན་ཐེར་ཟུག་བཤད་བསྡད་པ་ཡིན་ན་ཁོ་མཐའ་དེ་ལྷག་བསྡད་པ་རེད་བ། དེ་བསམ་བློ་བཏང་གི་འདུག་བ། ཡིན་ན་ཡང་། རང་སྟོང་གཞན་སྟོང་ཀུན་རྫོབ་སྟོང་ཚུལ་དང་། མཉམ་བཞག་སྤྲོས་མཐའ་འགོག་ལ་བྱེད་པ་མེད་ཟེར་བཤད་ཡོང་དུས། མཉམ་བཞག་གི་ངོ་ལ། ཆོས་ཐམས་ཅད་རབ་ཏུ་མི་གནས་པ། མཐའ་ཐམས་ཅད་དང་བྲལ་བ། མཐའ་བཞི་དང་སྤྲོས་པ་བརྒྱད་དང་བྲལ་བ་ཡིན་པ་དང་གཅིག་རེད་བ། གཅིག་མཚུངས་རེད་བ། དེ་རེད་བ། དེ་རེད། གཅིག་མཚུངས་རེད་བ། དེ་ནི་མཉམ་བཞག་སྤྲོས་པའི་མཐའ་འགོག་པ་ལ་དབུ་མ་རང་སྟོང་པ་དང་དབུ་མ་གཞན་སྟོང་པ་གཉིས་གཅིག་པ་ཡིན་ཟེར་ཏེ་ལམ་གྱི་གནས་སྐབས་ལ། ལམ་གྱི་གནས་སྐབས་དང་དགག་ཕྱོགས་ནས་དེ་ནི་བཀའ་བར་པའི་དགོངས་པ་གཙོ་བོ་བཏོན་ནས་ཆོས་ཐམས་ཅད་གཟུགས་ནས་རྣམ་མཁྱེན་གྱི་བར་དུ་བསྡུས་པའི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་གཏན་ལ་ཕབ་པ་ལ་གཅིག་པ་རེད། ད་རང་སྟོང་པ་གི་དེ་ཙམ་ཞིག་གིས་ད་འགྲིག་པ་རེད། སྙིང་པོ་མཐར་ཐུག་དེ་སྤྲོས་བྲལ་གྱི་ད། མགོན་པོ་ཀླུ་སྒྲུབ་ཀྱི་དགག་ཕྱོགས་ནས་བསྟན་པ་རེད། ད་དེ་ཙམ་ཞིག་འགྲིག་གི་འདུག་ཨ། ད་སྒྲུབ་ཕྱོགས་ནས་བཤད་ཡོང་དུས། ད་ནི། དེ་འདྲ་བའི་གི་གང་ཟག་གི་རྒྱུད་སྨིན་པ་སྔོན་དུ་སོང་ཟིན་པའི་གི་ངོ་ལ། ད་ནི། རབ་ཏུ་མི་གནས་པའི་གི་ད་བསྒོམས་པའི་དོན་དུ་རྣམ་པར་ངེས་པའི་གི་དབུ་མ་གཞན་སྟོང་གི་དེ་གནས་ཚུལ་དེ་བཤད་ཡོང་དུས་སེམས་ཀྱི་རང་བཞིན་འོད་གསལ་དེ་ཡེ་ཤེས་བདེན་པར་གྲུབ་པ་ཟེར་ཡ་དེ་བདེན་པར་གྲུབ་པ་དེ་ཐ་སྙད་ཀྱི་ཐོག་ནས་བདེན་པར་གྲུབ་པ་ཟེར་ལབ་པ་མ་གཏོགས། རྟག་བརྟན་ཐེར་ཟུག་ཟེར་ཡ་དེ་ཐ་སྙད་ཀྱི་ཐོག་ནས་རྟག་བརྟན་ཐེར་ཟུག་ཟེར་གསུངས་པ་མ་གཏོགས་ངོ་བོ་ལ་དེ་ནི་གཉིས་འཛིན་གྱི་བློ་ལ་བདེན་པར་གྲུབ་པ་ཁས་བླངས་པ་དེ་རྩ་ནས་འགྲིག་ཡོད་མ་རེད། དེ་མ་རེད། རང་གི་ངོ་བོ་ཡོན་ཏན་དེ་གདོད་ནས་འཕོ་འགྱུར་མེད་པ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རང་ཆས་སུ་ཡོད་བསྡད་པའི་གནས་ཚུལ་དེ་སུས་མཐོང་ན་མཉམ་པར་བཞག་པའི་བློ་ཡིས་མཐོང་། མཉམ་པར་བཞག་པའི་བློ་ཡིས་མཐོང་བ་དེ་ཡང་དང་པོ་དེ་ནི། བདེན་འཛིན་སྐྱེ་ཡག་གི་ཉེན་ཁ་ཡོད་པ་ཡིན་དུས་སེམས་ཀྱི་རང་བཞིན་འོད་གསལ་ལ་ཞེན་པ་སྐྱེ་ཡག་གི་ཉེན་ཁ་ཡོད་པ་ཡིན་དུས་དེ་ཞེན་འཛིན་གྱི་མཐའ་བཀག་པའི་ཆེད་དུ་ལ་དང་པོ་རང་སྟོང་གི་ལྟ་བ་སྔོན་དུ་ངེས་པར་དུ་འགྲོ་དགོས་པའི་རྒྱུ་མཚན་གཅིག་དེ། དེ་འགྲོ་ཚར་ན་དེ་ནས་སེམས་ཀྱི་རང་བཞིན་འོད་གསལ་རྟག་བརྟན་ཐེར་ཟུག་བདེན་པར་གྲུབ་པ་རེད་ཟེར་བཤད་ཡ་དེ་དངོས་སྣང་བའི་གི་སྐྱོན་དེ་མི་ཡོང་བའི་རྒྱུ་མཚན། དེ་རེད་དོ། དངོས་སྣང་བའི་སྐྱོན་དེ་ཡོང་གི་ཡོད་མ་རེད། མི་ཡོང་བའི་རྒྱུ་མཚན་གང་རེད་ཟེར་ན་ལྟ་བ་རྣམ་དག་སྔོན་དུ་འགྲོ་མ་འགྲོ་ཐོག་ལ་རྩོད་པ་བྱུང་སོང་བ། ལྟ་བ་རྣམ་དག་སྔོན་དུ་ག་རེ་འགྲོ་བ་ཟེར་ན་རང་སྟོང་གི་ཆོས་ཐམས་ཅད་རབ་ཏུ་མི་གནས་པ། བདེན་པར་མ་གྲུབ་པ་མཐའ་ཐམས་ཅད་དང་བྲལ་བའི་གནས་ཚུལ་དེ་སྔོན་དུ་འགྲོ་སོང་བ། གཞན་སྟོང་གིས་ཀྱང་དེ་ཁས་བླངས་སོང་བ། བླངས་ཚར་དུས་ད་བསྒོམས་པའི་དོན་དུ་རྣམ་པར་ངེས་པ་སླེབས་ཡོང་དུས་དེ་ནི་རྗོད་བྱེད་ཀྱི་ཚིག་ལས་ཀྱང་འདས་པ། བརྗོད་བྱའི་དོན་ལས་ཀྱང་འདས་པ། རྣམ་པར་རྟོག་པའི་བློ་ཡི་སྤྱོད་ཡུལ་མཐའ་དག་ལས་འདས་ཡོང་དུས་སོ་སོ་རང་རིག་པའི་ཡེ་ཤེས་ཁོ་ན་གི་ཉམས་སུ་མྱོང་བྱ་བཤད་ཡོང་དུས་དེ་འདྲ་བ་དེ་བདག་རྟོག་གི་སྤྱོད་ཡུལ་མ་ཡིན། དེ་འདྲ་བ་དེ་རྟག་བརྟན་ཐེར་ཟུག་ཡིན་ཟེར་རྟག་བརྟན་ཐེར་ཟུག་ཡིན། ཡིན་ཏེ་རང་གི་ངོ་བོ་ཡོན་ཏན་དེ་རང་གི་ངོ་བོ་ཡོན་ཏན་དེ་ནམ་ཡང་མི་འདོར་བ་རེད། དེ་འདྲ་བ་དེ་ཏན་ཏན་ཡོད་པ་རེད། ཡོད་པ་དེ་གང་གིས་སྒྲུབ་ཐུབ་ཀྱི་རེད་ཟེར་ན། བློ་གནོད་མེད་ཀྱི་ངོས་ཀྱིས་སྒྲུབ་དགོས་པ་རེད། བློ་གནོད་མེད་དེ་སུ་རེད་ཟེར་ན་འཕགས་པའི་ཡེ་ཤེས་ཀྱི་ཚད་མ་རེད། འཕགས་པའི་ཡེ་ཤེས་ཀྱི་ཚད་མ་དེ་སོ་སོ་སྐྱེ་བོ་རྣམས་ཀྱི་སྤྱོད་ཡུལ་འཇུག་མི་ཐུབ་པ་རེད། ག་ཚོད་སྤྱོད་ཡུལ་འཇུག་ན་དེ་འདྲ་བ་དེ་སླར་ཡང་དེ་ནི་ཡང་རྟོག་པ་ཞུགས་ཡ་ཉེན་ཁ་ཡོད་རེད། རེད་བ། སྒྲ་རྟོག་གི་ཡུལ་རེད་ཤག་འཛིན་པ། གཉིས་འཛིན་གྱི་བློ་སླེབས་ཡ་ཉེན་ཁ་ཡོད་པ་ཡིན་དུས་དེ་འདྲ་བ་དེ་ནི་དེ་ལ་བརྟེན་ནས་དབུ་མ་རང་སྟོང་པ་རྣམས་ཀྱིས་དབུ་མ་གཞན་སྟོང་ལ་དགག་པ་རྒྱག་རྒྱུ་མཚན་དེ་བློ་གཉིས་འཛིན་གྱི་རྟོག་པ་གི་ཡུལ་དུ་གྱུར་པ་ཡོང་གི་རེད་དགོངས་ནས་དེ་འདྲ་གི་ཉེན་ཁ་དེ་སྔོན་འགོག་བྱེད་ཐོག་ལ་དེ་ནི་དགག་པ་སྐྱོན་པ་རེད་འདུག་ཨ། དེ་མ་གཏོགས་དབུ་མ་གཞན་སྟོང་ཁོ་རང་དེ་ནི་ཡོང་གི་ཡོད་མ་རེད། དེ་མི་ཡོང་རྒྱུ་མཚན་དེ་ནི་ཆོས་དབྱིངས་བསྟོད་པ་དང་དེ་ནི་ད་ལྟ་དེ་གང་ཡིན་གོ་སེམས་བསྐྱེད་རྡོ་རྗེ་བསྟོད་པ། དེ་ནི་འཇིག་རྟེན་ལས་འདས་པའི་བསྟོད་པ་བསྟོད་སོགས་ཐམས་ཅད་ཀྱི་ནང་ལ་ཡང་ད་མང་པོ་གསུངས་དང་བདེན་པར་གྲུབ་པ་ཡོད་པ་གསུངས་འདུག་འདུག་དེ། ད་ལྟ་འདི་ད་ལྟ་ཕྱག་ཆེན་ཆེན་མོ་རེད་རེད་བ། ས་ར་ཧ་གི་སྒྲུབ་ཆོག་ནས་གསུངས་རེད་བ། ཨོ་རེད། དེ་ནི་སྒྲུབ་ཆོག་ནས་གསུངས་འདི་དེ་ནི། སྒྲུབ་ཆོག་ནས་གསུངས་ནས་ད་དེ་ཕྱག་རྒྱ་ཆེན་པོ་དེ་ད་ཐུག་པོ་ད་འདི་ཤར་བ། ད་ཁ་ཅིག་དཀར་པོ་གཅིག་ཏུ་རྟོགས་པ་ཅིག་དེ་ལ་ད་དཀར་པོ་གཅིག་ཏུ་ངོ་རེད་རེད། དེ་ལ་ངོ་སྤྲོད་ཅིག་ད་འདི་གཅིག་པ་ རེད་རེད་རེད། དེ་ནས་ཕྱག་རྒྱ་དེ་ནི་ས་བོན་གྱི་ད་དེ་དཀར་པོ་རྣམས་སྐྱོན་ན་ཡོང་ར། ཁ་ཅིག་དཀར་པོ་གཅིག་ཏུ་ལ་ཕྱག་རྒྱ་ཆེན་མོ་ངོ་སྤྲོད་ཅིག་ཆོས་ལ་ཤེས་ཏེ་ངོ་སྤྲོད་ཅིག་སྤོང་བ་གཉེན་པོ་སྒོམ། དེ་ལ་ཕྱག་རྒྱ་ཆེན་མོ་དེ་ཕྱི། མགོ་ལ་སེམས་ཅན་ཐམས་པ་ཡོད་དམ་མེད། གཞུང་མི་མེད་ཐམས་པ་ཡིན་ནམ་མེད། དེ་ལྟར་མཐོང་ཟེར་བའི་སྐབས་སུ། དེ་ནས་སེམས་མ་ཤར་ན་བ་ནི་ཡིན། སྐུར་པ་བྱེད་དང་སྤྱོད་པ་སྐྱེ་བོ་ཞེས་པའི་སྐབས་སུ། དེ་ཅིག་ག་ཐོག་ལ། དེ་ནས་ཤར་ས་ཞིག་པོ་ད་སྒོ་ས་གསུམ་པོ་ཅི་ལ་ནི་ཕྱག་རྒྱ་ཆེན་མོ་རྒྱུད་ལ་ནི་ཚུར་འདོན་ཕུལ་ཚུར་ག་འདི། ད་ཕྱག་རྒྱ་ཆེན་མོ་ད་སྒོ་ས་གསུམ་དང་ཆོས་ས་བཞི་འདི་གི་ དེ་ལས་འདས་པ་རེད། འདས་པ་ཅིག་དགོས་ཀྱི་ཡོད་རེད། དེ་གོ་དེ་ད་ས་བོན་གྱི་ཡང་ད་ཁོ་རང་གི་ཕྱག་རྒྱ་ཆེན་པོ་ཁས་ལེན་དུས་ག་ཚོད་དེ་ཆོས་ས་བཞི་དང་སྒོ་ས་གསུམ་འདས་པ་ཅིག་ཁས་ལེན་འདུག་ལ། དེ་ཡང་ཁོ་གི་སྔ་གོ་དེ་ཆོས་ས་གསུམ་དང་སྒོ་ས་གསུམ་ཡོད་པ་འདྲ་པོ་ཅིག་གཞི་བཞག་ཐོག་ནས་ཅིག་ག་བ་སོ་འགྲོ་འགྲོ། རེད་རེད། དེ་གི་ད་དགག་བྱ་དེ་གཙོ་བོ་དེ་ད་དུ་འགྲོ་འགྲོ་སྐྱེ་བ་རང་གི་དེ་ནས་ལ་དགག་འགྲོ་གི་ འདུག་རེད། དེ་ག་དེ་སྐྱེ་བ་རང་དེ་ནས་རང་ཁས་ལེན་ཡིན་ན་ཡིན་པ་རེད། ཡོད་ཀྱི་མ་རེད་བསམ་གི་འདུག་ད་སྐྱོབ་པའི་གི་ད་ལྔ་ལྡན་རེད་བ་གཙོ་བོ། ལྔ་ལྡན་རེད། དེ་ངས་གཞུང་ཆ་ཚང་ཅང་མཇལ་མ་མྱོང་རེད་བ། ཡིན་ན་སྤྱིར་བཏང་གི་ད་ལྟ་ལྔ་ལྡན་ཁོ་རང་མཇལ་མྱོང་རེད། དེ་འདྲ་ད་ཅང་གསུངས་བསྡད་པ་རྩ་ནས་མཐོང་མ་སོང་། ད་ཡིན་ན་སྤྱིར་བཏང་རྣམ་གྲངས་ཀྱི་དབྱེ་བ་མང་པོ་ཕྱེ་ཡོང་དུས་ཙམ་པ་ལ་སྤྱིར་བཏང་ཁོང་གི་དགག་པ་དང་དེ་ག་སོགས་ལོག་རྟོག་བཀག་པའི་ཆེད་དུ་ལ་དེ་ཙམ་གསུངས་པ་མ་གཏོགས། སྔ་རྒོལ་རང་དེ་ས་བོན་རང་ལ་དམིགས་ནས་ས་བོན་གྱི་ང་ས་སྐྱོབ་པ་འཇིག་རྟེན་གསུམ་མགོན་རང་ལ་དམིགས་ནས་རྒོལ་བ་དེ་ལ་བསམ་བློ་བཏང་ན་དགག་པ་རྒྱག་པ་རེད་བསམ་གྱི་མི་འདུག་ངས། ད་ཡིན་ན་ཡང་། སྤྱིར་བཏང་དེ་ནས་ཁས་ལེན་པ་ཡིན་ན། དེ་ལྟ་བུ་ཁས་ལེན་ན་སྐྱོན་དེ་འདྲ་ཡོང་སྲིད་ཀྱི་རེད་ཟེར་ཡ་རེད་བ། ད་དེ་འདྲའི་དགག་པ་ད་མང་པོ་ཡོང་གི་ཡོད་རེད་བ། འོ་འདི་རེད་དོ། ད་ད་ལྟ་རང་སྟོང་པའི་ཕྱོགས་ནས་དགག་པ་རྒྱག་ཡ་དེ་གཙོ་བོ་དེ་རེད། བོད་ཀྱི་ད་མཁས་པ་མང་ཆེ་བ་གིས་གཞན་སྟོང་ལ་དགག་པ་རྒྱག་ཡ་དེ་དེའི་ཐོག་ནས་ཡོང་གི་འདུག་ཨ། ད་དེ་ལྷག་པར་གྱི་ཡོན་མོ་མི་བསྐྱོད་རྡོ་རྗེ་གི་ནས་དེ་ལ་ཐོག་ལ་ཡ་ད་དགག་པ་རྒྱག་ཡ་རྒྱུ་མཚན་དེ་ཚོ་དེ་མང་ཆེ་བ་དེ་ལྟ་བ་དེ་འདྲ་བ་ཞིག་ཁས་བླངས་ན། བདེན་གྲུབ་དེ་གཉིས་འཛིན་ཅན་གྱི་བློ་ཡི་སྤྱོད་ཡུལ་དུ་གྱུར་པའི་བདེན་གྲུབ་ཅིག་ཁས་བླངས་པ་ཡིན་ན་དེ་སྐྱོན་དེ་ཡོང་གི་རེད་ཟེར་ནས་དེ་ཡོང་བ་མ་གཏོགས་ཁོ་ལྟ་བ་ཁོ་ན་རང་ལ་ད་དགག་པ་རྒྱག་གི་ཡོད་ས་མ་རེད་བསམ་གི་འདུག་ངས། དགག་པ་ཙམ་རྒྱབ་ཤེས་ས་མ་རེད། དེ་ནས་དེ་རྒྱ་མ་དང་ངེས་དོན་གྱི་མདོ་དང་ཉི་ཤུ་ལ་སོགས་པ་དེ་ཚོ་རེད། ག་འདྲ་ཁས་བླངས་ཡིན། དེ་ནི་སེམས་ཙམ་པའི་ལྟ་བ་རེད་ཟེར་ལབ་པ་ཙམ་ཞིག་མ་གཏོགས་ཅིག་ཟེར་དེ་ལ་སྒྲུབ་བྱེད་ནི་བཀོད་ཡ་མི་འདུག་བ། དེ་བཀོད་ཡ་ཡོད་མ་རེད། དེ་ནས་སྤྱིར་བཏང་། ལྷག་པར་གྱི་མདོ་སྡེ་ངེས་དོན་དྲངས་པའི་རྣམ་པ་མང་པོ་འབྱེད་མཁས་པ་དེ། དེ་ནས་སློབ་དཔོན་ཐོགས་མེད་ལ་བཀའ་གནང་བ་མ་གཏོགས་མགོན་པོ་ཀླུ་སྒྲུབ་ལ་མ་རེད་བ། དེ་ནས་འཕགས་པ་ཡིན་པ་རྒྱུ་མཚན་བཤད་པ་ཡིན་ན་ནི་འཕགས་པ་ནི་རྣམ་པ་གཉིས་ཀ་རེད། མགོན་པོ་ཀླུ་སྒྲུབ་ཡང་འཕགས་པ་རེད། དེ་ནས་ཐོགས་མེད་ཡང་འཕགས་པ་རེད། ས་གི་ཐོག་ནས་གོ་རིམ་བཞག་པ་ཡིན་ན་ནི་མགོན་པོ་ཀླུ་སྒྲུབ་ས་དང་པོར་མ་གཏོགས་ཐོབ་ཡོད་མ་རེད། འཕགས་པ་ཐོགས་མེད་ནི་ས་གསུམ་པ་ཐོབ་ཡོད་རེད། གོ་རིམ་ཐོག་ནས་བཞག་ན་ཡང་དེ་ག་ཚོད་ཅིག་བྱེད་པ་འགྲོ་གི་འདུག་དེ་ནས་བཀའ་གནང་སྟངས་ལ་བསམ་བློ་བཏང་པ་ཡིན་ན་དགོངས་འགྲེལ་གྱི་དབྱེ་བ་ཕྱེ་ཡོང་དུས་ནི་དགོངས་འགྲེལ་བཀའ་དྲང་ངེས་ཀྱི་དབྱེ་བ་ཕྱེ་མཁན་དེ་མགོན་པོ་ཀླུ་སྒྲུབ་ལུང་བསྟན་མི་འདུག་གང་ཟེར་ན་འཕགས་པ་ཐོགས་མེད་ལུང་བསྟན་འདུག་བ། དེ་ཡིན་དུས་ཙམ་པ་ལ་རྒྱུ་མཚན་མང་པོ་ཐོག་ནས་བསམ་བློ་བཏང་དེ་རེད་དོ། དེ་གལ་སྲིད་འཕགས་པ་ཐོགས་མེད་ཀྱིས་དེ་ནས་རྣམ་པར་ཕྱེ་བ་དེ་ཙམ་ཞིག་གིས་དེ་ནས་ངེས་དོན་ལ་འགྲུབ་ཐུབ་ཀྱི་མེད་ན། དེ་ནས་དྲང་ངེས་འབྱེད་མཁན་གྱི་འཕགས་པའི་ཚད་མ་དེ་སུ་ཚད་ཡིན། དེ་ནས་ཡིན་མེད་ན་མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རང་སྟོང་རེད་ཟེར་ཡ་དེ་ནི་ལྟ་བ་མཐར་ཐུག་རེད། དོན་དམ་རེད། ངེས་དོན་རེད་ཟེར་ནས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་ནས་སྒྲུབ་བྱེད་ནི་བློ་གྲོས་མི་ཟད་པ་སྟོན་པའི་མདོ་ནང་ལ་ཡང་དྲང་ཡ་མི་འདུག་རེད་བ། ད་དགོངས་པ་ངེས་འགྲེལ་ནང་ལ་ནི་དེ་འདྲ་དྲང་ཡ་ཡོད་རེད་བ། ད་དེ་འདྲ་ཞིག་ཟེར། ཨོ་ཡ། འཕུར་བའི་བྱ་རོག་ནི། ཕྱོགས་རྣམས་བསྐོར་ཞིང་སླར་ཡང་དེ་རུ་འབབ། འདོད་པའི་སེམས་ཀྱིས་རྟོག་པའི་གེགས་བྱེད་ཀྱང་། དང་པོའི་སེམས་ཉིད་གཉུག་མ་ཉིད་དུ་འབབ། ད་རྒྱ་མཚོ་ཆེན་པོ་གི་ནང་ན་དེ་ནི་གྲུ་གཟིངས་སྟེང་ནས་ཕར་འཕུར་སོང་བའི་གི་བྱ་རོག་དེ། དེ་ནི་ཕྱོགས་ག་ས་གང་ན་བསྐོར་ཚར་ན་ཡང་སླར་ཡང་གྲུ་གཟིངས་ནང་འཕུར་འབབ་པ་མ་གཏོགས་ས་སྐམ་པོ་ལ་བབས་ས་ཡོད་མ་རེད་ཟེར། དེ་བཞིན་དུ་ལ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་དེ་ནི་ཅིག་འདོད་པའི་སེམས་ཀྱིས་དེ་ནི་ཅིག་རྣམ་པར་རྟོག་པའི་གི་རྗེས་སུ་སྐྱེས་ན་ཡང་། ད་འདོད་པའི་སེམས་ཀྱིས་ཆགས་སོགས་ཉོན་མོངས་པའི་སེམས་ཀྱིས་དེ་ནི་རྣམ་རྟོག་གི་རྗེས་སུ་སྐྱེས་ནས་ཕྱིན་པ་ཡིན་ན་ཡང་། དེ་ནི་མཐར་ཐུག་ལ་རྣལ་འབྱོར་པ་ཡིས་དེ་ནི་སེམས་ལ་སྒྲོ་འདོགས་བཅད་ཡོང་དུས། དེ་ནི་སེམས་ཁོ་རང་དེ་ནི་ཚུར་བབས་ཀྱི་རེད་གསུངས་པ་རེད། སེམས་ཉིད་གཉུག་མ་ཉིད་དུ་འབབ། དེ་ཟེར་དུས་དང་པོ་རྣམ་རྟོག་ག་རེ་ཡོད་ན་ཡང་བཟང་ངན་གྱི་རྣམ་པར་རྟོག་པ་ཐམས་ཅད་བྱུང་ས་ཡང་དང་པོ་སེམས་ཉིད་ལས་བྱུང་བ་རེད། མཐར་འགག་ས་ཡང་དེ་ནི་སེམས་ཉིད་གཉུག་མའི་སེམས་དུ་ཚུར་འབབ་ཀྱི་རེད་གསུངས་པ་རེད། རྐྱེན་གྱིས་མི་འགུལ་རེ་བས་ཡིད་ཆད་པ། དོགས་པས་སྐྱོང་ས་ཞིག་པའི་རྡོ་རྗེ་སེམས། རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ། སྒོམ་དུ་མེད་པས་ཡིད་ལ་མི་བྱ་སྟེ། ཐ་མལ་ཤེས་པ་རང་ལུགས་གཉུག་མ་ལ། བཅོས་མིན་དམིགས་པ་དག་གིས་མ་བསླད་དེ། རང་བཞིན་དག་པའི་སེམས་ལ་སྐྱོན་མི་དགོས། མ་བསྲུང་མ་བསྡམས་རང་དགར་ཉིད་དུ་ཞོག་ད་མདོར་ན་དེ་ནི་རྐྱེན་གྱིས་མི་འགུལ་རེ་བས་ཡིད་ཆད་པ། དེ་ནས་སེམས་ཉིད་གཉུག་མ་ཟེར་ཡ་དེ་ལ། དེ་ནས་སེམས་ཉིད་གཉུག་མ་ཟེར་ཡ་དེ་ལ་རྐྱེན་གྱིས་མི་འགུལ་བ་རེད། གནས་ལུགས་ཁོ་རང་གི་སྟེང་ལ་ང་ཚོ་ད་ལྟ་ག་ཚོད་ཉོན་མོངས་པ་ཤུགས་ཆེན་པོ་ཡོད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་ག་ཚོད་ཤུགས་ཆེན་པོ་ཡོད་ན་ཡང་། དེ་ཡི་རྐྱེན་དེ་གིས་ཉོན་མོངས་པའི་རྐྱེན་གྱིས་ད་ནི་རང་གི་སེམས་ཀྱི་སེམས་ཉིད་གཉུག་མ་ལ་འགུལ་ཐུབ་ཀྱི་མ་རེད། རེ་བས་ཡིད་ཆད་པ། དེ་ནས་ཅིག་བཟང་པོ་གི་ཡོན་ཏན་ཐམས་ཅད་སྐྱེ་ཡོང་བསམ་པ། ས་དང་ལམ་གྱི་ཡོན་ཏན་དང་གོང་མ་གོང་མའི་ཡོན་ཏན་ཐམས་ཅད་སྐྱེ་ཡོང་བསམ་པའི་གི་རེ་བ་ཡང་མི་དགོས་པ་རེད། རེ་བས་ཡིད་ཆད་པ། ཡིད་ཆད་པ་ཟེར་ན་ད་ཐག་ཆོད་པ། ཐག་ཆོད་པའམ་དེ་གི་སེམས་སུན་པ་དང་རེ་བས་ཡིད་ཆད་པ། དེ་ནས་དོགས་པ་ཡང་མེད་པ་རེད། ད་ཅིག་ངན་སོང་ལ་སོགས་པ་དང་འཁོར་བ་ལ་སོགས་པ་ལ་མར་འཁོར་ཨེ་ཡོང་བསམ་པའི་གི་དེ་འདྲའི་གི་དོགས་པས་སྐྱོང་ས་ཡང་ཞིག་འགྲོ་བ་རེད། དེ་འདྲ་ཡིན་དུས་རེ་བ་ཡང་ཆད། དོགས་པ་ཡང་ཞིག་དེ་གཉིས་ཞིག་པས་དེ་ནི་རྩ་བ་དེ་གི་མིང་ལ་རྡོ་རྗེ་སེམས། རྡོ་རྗེ་ཟེར་ཡ་དེ་སྤྱིར་བཏང་འདི་སྐབས་ལ་ག་རེ་གོ་བ་རེད་ཟེར་ན། དེ་ནི་ཐབས་ཤེས་གཉིས་སུ་མི་ཕྱེད་པའི་ཤེས་པ་དེ་ལ་ཡེ་ཤེས་དེ་ལ་རྡོ་རྗེ་ཟེར་ལབ་པ་རེད། ཐབས་དང་ཤེས་རབ་གཉིས་སུ་མེད་པ། ཐབས་ལ་ཤེས་རབ་ཀྱིས་རྩིས་ཟིན་པ། ཤེས་རབ་ལ་ཐབས་ཀྱིས་རྩིས་ཟིན་པའི་ཐབས་ཤེས་ཡ་མ་བྲལ་བའི་སེམས་དེ་ལ་རྡོ་རྗེ་ཟེར་མིང་བཏགས་པ་རེད། ཐབས་ཤེས་དབྱེར་མེད་རྡོ་རྗེ་སེམས། རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ། ད་རྩ་བ་ཆོད་ཟེར་ད་ག་རེ་རྩ་བ་ཆོད་པ་རེད། མདོར་ན་རེ་བ་དང་དོགས་པའི་གི་རྩ་བ་ཆོད་སོང་བ་རེད། རེ་དོགས་ཞིག་སོང་བ་རེད། རེ་དོགས་གཉིས་འཛིན་ལ་སོགས་པ་ཐམས་ཅད་ཞིག་ཡོང་དུས་དེ་ད་ལྟའི་ང་རང་གི་སེམས་དེ་ནམ་མཁའ་འདྲ་བ་འདྲ་བ། མཐའ་མེད་པ། དབུས་མེད་པ། དེ་ནི་ཕྱོགས་མེད་པ། དུས་མེད་པ། དེ་ནི་རྩ་བ་དང་བྲལ་བ་ཡིན་གསུང་བ་རེད། རྩ་བ་དང་བྲལ་བ། སེམས་ཉིད་ནམ་མཁའ་དང་འདྲ་བ། སྒོམ་རྒྱབ་ཟེར་ན་ཡང་སྒོམ་རྒྱུ་ཡོད་མ་རེད། སྒོམ་དུ་མེད་པས་ཡིད་ལ་མི་བྱ་སྟེ། ད་ལྟ་ང་ཚོ་ཅི་ལྟར་སྒོམ་རྒྱབ་ཟེར་བའི་སྐབས་སུ་ཅིག་སོ་སོ་རང་བཞིན་དེ་རི་ལ་འགྲོ་བ་ཡིན་ཟེར་ནས་ཅིག་སྒོམ་རྒྱབ་པའི་ཁུལ་འདྲ་པོ་བྱེད་ཀྱི་ཡོད་རེད་དེ། གནས་ལུགས་དེ་དང་པོའི་སེམས་ཉིད་གཉུག་མ་དེ་ངོ་ཤེས་ཚར་ན་དེ་ནི་སྒོམ་རྒྱུ་མེད་པ་རེད། བསྒོམ་བྱ་སྒོམ་བྱེད་དང་བྲལ་བ་རེད། ཡིད་ལ་མི་བྱ་སྟེ་ཟེར། ཡིད་ལ་བྱ་བྱ་ཡིད་ལ་བྱེད་མཁན་ཡང་མེད་པ་རེད། ཡིད་ལ་བྱེད་མཁན་མེད་པས་ཡིད་ལ་བྱ་རྒྱུ་ཡང་མེད་པ་རེད། ཡིད་ལ་བྱེད་པ་པོ། བྱ་རྒྱུ། ཡིད་ལ་བྱ་བ། ཡིད་ལ་བྱ་རྒྱུ་གསུམ་ཀ་ཡང་མི་དམིགས་པ། ཡིད་ལ་མི་བྱ་སྟེ། དེ་ནས་ད་ལྟ་འདྲ་པོ་ཡིན་ན་ང་རང་ཚོ་སེམས་དེ་ལ་ཡ་ཐ་མལ་གྱི་ཤེས་པ་ཟེར་ཡ་དེ་ང་རང་ཚོ་ལ་ཡོད་རེད་དེ། ཡིན་ན་ཡང་བཅོས་མིན་གྱི་དམིགས་པ་གིས་བསླད་བསྡད་པ་རེད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་ཉོན་མོངས་པའི་གི་རྣམ་རྟོག་གི་རྗེས་སུ་བསླད། མཚམས་མཚམས་ན་ཡང་ཅིག་ཐར་པའི་གི་ཡོན་ཏན་དང་ཅིག་དེ་འདྲ་གི་མདོར་ན་བཟང་པོའི་ཡོན་ཏན་དང་ངན་པའི་གི་སྐྱོན་ལ་ཡང་སྐྱོན་གཉིས་ཀྱིས་ད་བསླད་བསྡད་ཀྱི་ཡོད་རེད། ད་བླ་མའི་མན་ངག་ལ་བརྟེན་ནས་ད་ནི་སེམས་ཉིད་གཉུག་མ་དེ་ངོ་ཤེས་ཡོང་དུས། ད་ནི་ཐ་མལ་ཤེས་པ་དེ་ཐ་མལ་ཤེས་པ་ཡིན་པ་ངོ་ཤེས། ཐ་མལ་ཤེས་པ་ཡིན་པ་ངོ་ཤེས་ཚར་ནས་ད་ལྟའི་གི་རྣམ་རྟོག་ཟེར་ཡ་དེ་ཕར་སྤང་མ་དགོས་པ། རྣམ་རྟོག་མེད་པ་ཞིག་སླེབས་ཡོང་བསམ་པའི་རེ་བ་ཡང་མ་དགོས་པ། མདོར་ན་རྣམ་རྟོག་སྤང་འདོད་ཀྱི་བློ་གི་རེ་བ། རྣམ་རྟོག་སྐྱེ་ཡོང་བསམ་པའི་དོགས་པ་ཡང་ཞིག་རྣམ་རྟོག་མ་སྐྱེས་ན་བསམ་པའི་རེ་བ་ཡང་ཞིག་ནས། མདོར་ན་དེ་འདྲ་བའི་གི་རེ་དོགས་ཀྱི་ད་རྣམ་པར་རྟོག་པ་ཐམས་ཅད་ཞིག་ཡོང་དུས། རེ་དོགས་ཀྱི་ཞིག་ཡོང་དུས། དེ་ནས་རང་བཞིན་དག་པའི་སེམས་ལ་སྐྱོན་མི་དགོས་གསུངས་པ་དེ་རང་བཞིན་དག་པའི་སེམས་བཟོ་བཅོས་མ་བཏང་བ་རེད། བཟང་དུ་སངས་རྒྱས་ཀྱིས་ཀྱང་མ་བཏང་། ངན་དུ་སེམས་ཅན་གྱིས་ཀྱང་མ་བཏང་བའི་ཐ་མལ་གྱི་ཤེས་པ་འདི་ཉིད་ལ་ཆོས་དབྱིངས་རྒྱལ་བའི་སྙིང་པོ་ཟེར་གསུངས་པ་ནང་བཞིན་གྱི་ཆོས་དབྱིངས་རྒྱལ་བའི་སྙིང་པོ་འདི་ལ་དེ་ནི་བཟོ་བཅོས་བཏང་དགོས་ཀྱི་མ་རེད་གསུངས་པ་རེད། མ་བཟུང་མ་བཏང་རང་དགར་ཉིད་དུ་ཞོག་ད། མ་བཟུང་ཟེར་སེམས་ལ་བཟུང་བྱ་ཡ་གང་ཡང་མེད་པ་རེད། ཕར་བཏང་བཞག་ཡ་གང་ཡང་མེད་པ་རེད། བཟུང་ཅེས་ཤར་སོང་ན་ཡང་ཤར་བཅུག་བཞག་པ་རེད། རྣམ་རྟོག་ཡུལ་ལ་འཕྲོ་ན་ཡང་འཕྲོ་བཅུག་བཞག་པ་རེད། ཡིན་ན་ཡང་དེ་ཡི་རྗེས་སུ་འགྲོ་རྒྱུ་ཡོད་མ་རེད། ཡང་རྣམ་རྟོག་བཞག་སོང་ན་ཡང་འོ་ད་རྣམ་རྟོག་ཅིག་སྐྱེ་དགོས་ཀྱི་འདུག་བསམ་ན་རྣམ་རྟོག་སྐྱེ་དགོས་པ་མ་རེད། བཏང་དགོས་པ་མ་རེད། རྣམ་རྟོག་སྐྱེས་ཚར་ན་འོ་ད་རྣམ་རྟོག་ཚུར་བསྡུ་དགོས་ཀྱི་འདུག་བཟུང་དགོས་ཀྱི་འདུག་བསམ་ན་ཡང་མི་དགོས་པ་རེད། མ་བཟུང་མ་བཏང་རང་ག་ཉིད་དུ་ཞོག་ཤར་ན་ཡང་རྣམ་རྟོག་ཤར་ན་ཡང་རྣམ་རྟོག་ཤར་བ་དེའི་ངོ་བོ་ལ་བཟོ་བཅོས་མེད་པར་ཅེར་གྱིས་བལྟ། རྣམ་རྟོག་དེ་མ་འཕྲོ་བ། དེ་ནས་ཐ་མལ་ཤེས་པ་འདིའི་ངོ་བོ་ལ་གནས་འདུག་ན་གནས་པ་དེའི་ངོ་བོ་དེ་སྐྱོང་། དེ་ལ་དགག་སྒྲུབ་མ་བྱེད། ད་རྣམ་རྟོག་ཤར་སོང་ན་ཡང་རྣམ་རྟོག་དེ་བཟང་པོ་རེད་འདུག་ན་ངན་པའི་རྣམ་རྟོག་རེད་འདུག་བསམ། ད་བཟང་པོ་ཡིན་ན་དེ་ཚུར་བླང་འདོད་ཀྱི་རྟོག་པ། སྦྱར་ར་རྣམ་རྟོག་པ་སྐྱེ། དེ་ནས་ངན་པ་ཡིན་ན་ངན་པའི་རྣམ་རྟོག་དེ་སྤང་འདོད་ཀྱི་རྟོག་པ་སྐྱེ། དེ་འདྲ་བ་བྱས་ན་དེ་ནི་དགག་སྒྲུབ་ཀྱི་རྣམ་པར་རྟོག་པས་བཅིངས་ཡོང་བ་རེད། དེ་འདྲ་ཡིན་དུས་བཟང་ངན་གྱི་རྣམ་པར་རྟོག་པ་ག་རེ་ཤར་སོང་ན་ཡང་ཤར་བ་དེའི་ངོ་བོ་ལ་ཅེར་གྱིས་བལྟས། ཆུ་ལ་རི་མོ་བྲིས་པ་ནང་བཞིན་བྱས་ནས། དེ་ན་ཡང་དེ་ནས་དགག་སྒྲུབ་མེད་པ། འཛིན་པ་མེད་པ། དེ་ལྷོད་ཀྱིས་བཞག་དགོས་པ་རེད་འདུག་ད་དེ་རེད། སྒོམ་རྒྱབ་ཚེ་ན་ཡང་ད་ག་རང་རེད་བ། དེ་ནི་ལྷག་ཙམ་སྒོམ་བཞག་ཡ་ཞེ་དྲག་ཅིག་མེད་རེད། ཙོག་ཙོག་བྱས་ཏེ་དེ་བས་ཅིག་ཕན་ནི་མ་རེད། ད་གཙོ་བོ་དེ་དེ་འདྲ་བ་ཅིག་གི་གནས་ལུགས་དེ་སྐྱོང་ཐུབ་ན་དེ་ནས་འགྲིག་གི་ཡོད་རེད་ད། སྤྱིར་བཏང་ང་ཚོ་བུ་སྣང་བས་མི་ཞེན་ཞེན་པས་འཆིང་། ཞེན་པ་ཆོས་ཅན་ནཱ་རོ་པ་ཟེར། ཏེ་ལོ་པ་ནཱ་རོ་པའི་གདམས་ངག་དེ་རེད་བ། ཏེ་ལོ་པའི་གདམས་ངག་ནཱ་རོ་པ་ལ་གནང་ཡ་དེ། བུ་སྣང་བས་མི་འཆིང་ཟེར། སྣང་བ་གིས་འཆིང་གི་ཡོད་མ་རེད། སྣང་ཙམ་དེ་ཁྱད་པར་གང་ཡང་མེད་པ་རེད། འཁོར་འདས་ཀྱི་སྣང་བ་ཟེར་ན་བསམ་གྱིས་མི་ཁྱབ་པ་རེད། རྣལ་འབྱོར་པ་སྒྲོ་འདོགས་སེམས་ལ་ཆོད་པའི་རྣལ་འབྱོར་པ་ལ་འཁོར་འདས་ཀྱི་སྣང་བ་དེ་ད་རུང་གྲོགས་ཆགས་པ་རེད། སྒོམ་གྱི་བོགས་འདོན་ཆགས་ཐུབ་ཀྱི་ཡོད་པ་རེད། ད་འོ་ན་སྐྱོན་ཆེ་ཤོས་ག་རེ་ཟེར་ན་ཞེན་པ། སྣང་བ་ཙམ་གྱིས་མ་ཟིན་པ། བཏགས་དོན་བཙལ་ནས་དེ་འདུག་དང་མི་འདུག་ཟེར་ཡུལ་རང་ངོས་ཀྱི་སྟེང་ནས་གྲུབ་དང་མ་གྲུབ་ལ་དཔྱད་པ་བཏང་ཡོང་བ་རེད་བ། དེ་དཔྱད་ཡོང་དུས་དེ་ནི་ཞེན་པ་ཟེར་ནས། མདོར་ན་དེ་ནི་སྣང་ཡུལ་ལ་འཁྲུལ་ཡོང་དུས་དེ་ནི་ཞེན་པ་སྐྱེ་ཡོང་བ་རེད་བ། ལོག་ཤེས་ཟེར་ན་པ་རེད་ད། ཞེན་ཡུལ་ལ་འཁྲུལ་ཡོང་དུས་དེ་ནི་ལོག་ཤེས་སྐྱེ་ཡོང་བ་རེད། དེ་ནི་དེ་ལ་དགག་སྒྲུབ་ཀྱི་རྣམ་རྟོག་མང་པོ། ཆགས་སྡང་གི་རྣམ་པར་རྟོག་པ་མང་པོ། རེ་དོགས་ཀྱི་རྣམ་པར་རྟོག་པ་མང་པོ་སྐྱེ་ཡོང་དུས་དེ་ནི་སྲིན་བུ་དར་གྱི་ཁ་ཤུབས་ཅན་ནི་རང་གིས་རང་བསད་པ་ནང་བཞིན་གྱི་དེ་ནི་རང་ཉིད་རང་གིས་རང་ཉིད་ཀྱིས་འཁོར་བ་ལ་བཅིངས་པ་རེད། བཅིངས་མཁན་སུ་ཡང་ཡོད་མེད་པ་རེད། རང་གིས་རང་ཉིད་ཀྱིས་བཅིངས་པ་རེད། དེ་འདྲ་ཡིན་དུས་མ་བཟུང་མ་བཏང་རང་ག་ཉིད་དུ་ཞོག་ཟེར། རང་ག་ཉིད་དུ་ཞོག་ཟེར་ན། ད་ལྟ་ཕྱག་ཆེན་ནང་ལ་འདུག་བ། རང་བབས་མ་བཅོས་ཐ་མལ་གྱི་ཤེས་པ་ཟེར་ན་མ་བཅོས་པ། བཟོ་བཅོས་མ་བཏང་བ། རྣམ་རྟོག་ཤར་ན་ཡང་། རྣམ་རྟོག་བཟང་པོའི་རྣམ་རྟོག་ཅིག་ཤར་སོང་ན་ཡང་དེ་ལ་བཟོ་བཅོས་མ་བཏང་། དེའི་ངོ་བོ་ལ་ལྟ། ངན་པའི་རྣམ་རྟོག་ཅིག་ཤར་སོང་ན་ཡང་ད་ངན་པའི་རྣམ་རྟོག་ཤར་སོང་བསམ་ནས་དེ་ལ་དོགས་པ་མ་བྱེད། རྣམ་རྟོག་ཤར་བ་དེའི་ངོ་བོ་ལ་ལྟ། དེ་སྡུག་པོ་འདུག་བསམ་ནས་ཕར་བཀག་དགོས་ཀྱི་མ་རེད། དེ་ཡག་པོ་འདུག་བསམ་ནས་ཚུར་སྒྲུབ་དགོས་ཀྱི་མ་རེད། དགག་སྒྲུབ་རེ་དོགས་གཉིས་འཛིན་ཐམས་ཅད་ཕར་བཤིག་ནས་གང་ཤར་གྱི་ངོ་བོ་སྐྱོང་ན་དེ་འགྲིག་ཚར་བ་རེད། མ་བཅོས་དེ་ལྟར་འཇོག་པའི་སྒོམ་ཆེན་ན། བསྒོམ་བྱ་བློ་དང་བྲལ་བར་བྱིན་གྱིས་རློབས་གསུངས་པ་ད་དེ་རེད་བ། གང་ཤར་རྟོག་པའི་ངོ་བོ་སོ་མ་དེ་མ་བཅོས་དེ་གར་འཇོག་པ་ཟེར་ན་ད་དེ་རེད། རྣལ་འབྱོར་པ་ལ་རྣམ་རྟོག་ཐམས་ཅད་སོ་མ་ཆགས་བསྡད་ཡོད་རེད། གསར་པ་ཧྥེ་རེཤ་བྱས་ནས་ཆགས་བསྡད་བྱས་ཙང་། དེ་རེད་དོ། དེ་དགོས་ཀྱི་ཡོད་པ་རེད་ད། གསར་པ་གསར་རྐྱང་ཆགས་བསྡད་པ་རེད། གང་ཤར་རྟོག་པའི་ངོ་བོ་སོ་མ་དེ་མ་བཅོས་དེ་གར་འཇོག་ན་ད་ཧྥེ་རེཤ་རེད་ཡིན་པ། ད་བཟོ་བཅོས་མང་པོ་བཏང་བསྡད་པ་རེད་བ། དེ་ནི་དཀའ་ངལ་བཟོས་པ་རེད། ང་ཚོ་མི་ཚེ་ཟེར་མཁན་དེ་ཡང་སྤྱིར་བཏང་སྡུམ་བདེ་པོ་ཞིག་རེད་བ། ཡིན་ན་ཡང་མགོ་སྦོས་ཡ་དེ་ང་རང་ཚོ་བཟོས་བསྡད་རེད་བ། བ་ཕྱུགས་དེ་ཚོ་ཞིག་ལྟ་དེ་ག་འདྲ་ལས་སླ་པོ་འདུག་ཆུ་ཞིག་ཡོད་ས་ཞིག་ཡོད་ན་དེ་འགྲིག་ཚར་འདུག་བ། ཆུ་ཞིག་འཐུང་དེ་ནས་ཕར་སྤང་ལ་བསྡད་དེ་ནས་བསྡད་ཆ་བསྡད་དེ། རྙོག་དྲ་ད་ནི་མེད་རེད། རྙོག་དྲ་བཟོ་མཁན་མི་རེད་དོ་ད། གྲོད་ཁོག་རྒྱགས་ན་འགྲིག་གི་མི་འདུག་ལྟོགས་ན་ཡང་འགྲིག་གི་མི་འདུག་རྒྱུ་ཡོད་ན་དེ་ལས་སྡུག་ག་ཞིག་འདུག་རྒྱུ་མེད་ན་ནི་དེ་ལས་སྡུག་ད། དེ་ད་འགྲིག་འོང་ཡང་རྩ་ནས་མེད་པ་རེད། མི་ཟེར་མཁན་དེ་དེ་འདྲ་རེད་དོ། དེ་ཡིན་དུས་ཙམ་པ་ད་རྙོག་དྲ་ཚ་པོ། དེ་ནས་རྙོག་དྲ་མེད་ས་ལ་རྙོག་དྲ་བཟོས། རྙོག་དྲ་དོན་དག་རྩ་ནས་མེད་པ་ལ་རྙོག་དྲ་བཟོ། རྙོག་དྲ་ཆུང་ཆུང་དེ་ཡང་རྙོག་དྲ་ཆེན་པོ་བཟོ། ཆེན་པོ་དེ་ཡང་ཕར་མགོ་སྦོས་ཡ་ཡོད་པ་བཟོས་བཞག་ད། རྩ་ནས་ཁོ་རང་ག་འདྲ་ཟེར་ནས་ཕར་གཙང་མ་བཟོ་དགོས་བཟོ་སྟངས་མ་ཤེས་པ་བཟོས་བཞག་རྙོག་དྲ་ཁོ་རང་། རྙོག་དྲ་ཆེན་པོ་བཟོས་ན་ད་རུང་ཨོ་ཟེར་ར། རྙོག་དྲ་ཆེན་པོ་དེ་ཡང་མགོ་སྦོས་པོ་བཟོས་བཞག་ར་པ། མགོ་འཐོམ་དགོས་ཡ་དེ་འདྲ། ག་རེ་ཆགས་སོང་བསམ་དགོས་ཡ་དེ་འདྲ། འོ་དེ་འདྲ་ཚང་མ་འདི་བཟོ་མཁན་མི་རེད་བ། འོ་དེ་རེད། དེ་འདྲ་ཡིན་དུས་དེ་འདྲ་མ་བྱེད་སོང་ལ་རང་ག་ཉིད་དུ་ཞོག་ཟེར། ད་ང་ཚོ་བཟང་ངན་ག་རེ་ཤར་ན་ཡང་ཤར་བ་དེའི་ངོ་བོ་ལ་ཅེར་གྱིས་ལྟ། དེ་ལ་དགག་སྒྲུབ་མ་བྱེད་བཞག་ན་དེ་ནི་རྣམ་རྟོག་དེ་རྣམ་རྟོག་མང་པོ་སྐྱེ་བའི་གོ་སྐབས་དེ་དེ་ནི་ཉུང་དུ་ཉུང་དུ་འགྲོ་གི་ཡོད་རེད། རྣམ་རྟོག་མང་པོ་སྐྱེ་ཡ་དུས་ཚོད་ཡོད་མ་རེད། ད་ཁོ་ལ་ག་རེ་ཟེར་ན་ང་ཚོ་དུས་རྒྱུན་དོ་སྣང་སྤྲད་ཀྱི་ཡོད་རེད་བ། ད་ལྟ་བར་དུ་ང་ཚོ་དོ་སྣང་སྤྲད་ཀྱི་ཡོད་མ་རེད། རྣམ་རྟོག་ག་ཚོད་ཤར་ན་ཡང་ཤར་བཅུག་བཞག་རེད་བ། དེ་གི་རྗེས་ལ་ང་རང་རྒྱུག་རེད་པ། ད་མིག་བཙུམ་ནས་ས་མཆོང་གནམ་མཆོང་བྱས་ནས་རྒྱུག་འགྲོ་གི་ཡོད་རེད། ད་དེ་མ་ཡིན་པ་བྱས་ནས་རྣམ་རྟོག་ཤར་ཡོང་དུས་ཨ་ནི་ཅིག་རང་གི་སེམས་ཀྱི་གནས་ལུགས་སམ་སེམས་ཀྱི་གནས་ལུགས་ངོ་བོ་དེ་ལ་ཅེར་གྱིས་བལྟས་ནས་དུས་རྟག་ཏུ་དེ་ལ་བྱ་ར་བྱས། སོ་བྱས་ནས་དེ་ལ་བྱ་ར་བྱས་ནས་གཅེས་སྐྱོང་བྱས་ནས་ལྟ་སྐྱོང་བྱས་ནས་བསྡད་བསྡད་ན་སོ་བྱས་བསྡད་ན་དེ་ནི་འཛུལ་ཡ་དེ་དཔེ་གོ་སྐབས་ཉུང་དུ་ཉུང་དུ་འགྲོ་གི་ཡོད་པ་རེད། དེ་ལ་རྣམ་རྟོག་བཀག་ཟེར་ཡ་དེ་ནོར་འཁྲུལ་རེད། རྣམ་རྟོག་བཀག་ཐུབ་ཀྱི་མ་རེད་ང་ཚོ། རྣམ་རྟོག་བཀག་ན་ཡང་ཕན་གྱི་མ་རེད། རྣམ་རྟོག་བཀག་པ་དེ་སྤྱིར་བཏང་གི་ཕྱག་ཆེན་སྐབས་ལ་གསུང་ཡ་ཡོད་མ་རེད། རྣམ་རྟོག་བཀག་ན་ཕན་གྱི་མ་རེད། རྣམ་རྟོག་བཀག་ཐུབ་ཀྱི་མ་རེད། ཡིད་འགྱུ་བྱེད་དེ་ལྕགས་ཀྱི་པར་བུར་བཅུག་ཀྱང་མི་འཇུག་པ་དང་། དེ་ལ་དྲན་པ་རང་སྟོང་དུ་ཤེས་པའི་ཇོ་བོ་རྣལ་འབྱོར་པ་འདྲ་ཡོད་དེ་ཟེར་མི་ལ་རས་པ་གིས་སྐུ་ཐང་ལ་གསུངས་འདུག་ཨ། སྐུ་ཐང་ཟེར་དེ་ནུབ་རི་མ་རེད། ནུབ་རི་ལུང་པ་སྐུ་ཐང་ཟེར་དེ་ལ་ཡ། སྐུ་ཐང་གི་སྔགས་པ་ཞིག་ལ་གསུངས་པ་རེད་མི་ལ་རས་པས། སྐུ་ཐང་གི་སྔགས་པ་ཅིག་གིས་ཡར་བཀའ་འདྲི་ཞུས་པ་རེད་བ། དེ་ག་འདྲ་ག་འདྲ་བྱེད་དགོས་རེད་དེ་འདྲ་ཡོང་གི་འདུག་ཟེར། དེ་ནས་ཁོང་གིས་མར་གདམས་ངག་དོགས་སེལ་ཟེར་དེ་གནང་བ་རེད་བ། ཁྱེད་རང་གི་རྣམ་རྟོག་དེ་ལྕགས་སྒམ་གྲུ་བཞི་གཅིག་ནང་ལ་ཕར་བཙུགས་ནས་ཕུ་ཅིག་རྒྱག་དགོས་ན་ཡང་ཕུ་འགྲོ་ས་མེད་པ་ཅིག་ལ་ཡར་བཅུག་བཞག་བཞག་པ་ཡིན་ན་ཡང་ཕན་གྱི་མ་རེད་ཟེར། བཀག་ཐུབ་ཀྱི་མ་རེད་གསུངས་པ་རེད་རྣམ་རྟོག་རྣམ་རྟོག་དེ། ཁྱེད་རང་གི་རྣམ་རྟོག་དེ་ལྕགས་སྒམ་གཅིག་ནང་ཕར་བླུགས། ལྕགས་སྒམ་རྩ་ནས་ཨི་ཁུང་རྩ་ནས་མེད་མཁན་ཅིག་ནང་ཕར། དབུགས་ཙམ་ནས་མ་འགྲོ་ཟེར་ན་ཕར་བླུགས། ད་རུང་དེ་སྒང་ལ་མི་མདུང་ཁྱེར་དེ་ག་300་ཙམ་ཞིག་སྲུང་ནས། ད་ཁྱོད་རྣམ་རྟོག་ཅིག་མ་ཡོང་ཨ་ཟེར། སེམས་དེ་ཁ་རོག་བསྡད་མ་ཐུབ་ས་འགྲོ་མ་ཟེར་ན། ད་རུང་རྣམ་རྟོག་མང་རུ་འགྲོ་གི་རེད་ཟེར་ཡང་ཕན་གི་མ་རེད་གསུངས་རེད། དེ་ཡོད་ཕན་གི་མ་རེད་བ། དཔེར་ན་མི་གཅིག་ནས་ཡ་ད་དཔེར་ན་ཁོ་འདྲ་བོ་ཞིག་ཟེར་ནས་མི་གཅིག་གིས་རྒྱུག་པ་ཞིག་ཁྱེད་རྣམ་རྟོག་སྐྱེ་མ་ཡོང་ཨ་ཟེར་ན་ཁོ་རྣམ་རྟོག་མང་རུ་འགྲོ་གི་རེད་ད་རུང་། ཨ་འོ་ད་ག་དུས་ཞུ་ཡོང་ན་བསམ། རྣམ་རྟོག་མང་རུ་སྐྱེ་གི་རེད་བ། རྣམ་རྟོག་ཉུང་ནས་འགྲོ་གི་མ་རེད་བ། ད་གང་མ་ལབ་ཡོད་ཟེར་ན་ཁོ་རང་དེ་ག་དེ་རྣམ་རྟོག་ཏོག་ཙམ་ཉུང་དུ་འགྲོ་ཡ་གི་གོ་སྐབས་འདྲ་ཞིག་འདུག་བ། དེ་ཟེར་རེ་བ་འདྲ་ཞིག་འདུག་བ། ད་མི་གཅིག་གིས་ད་བཙན་པོ་དབང་ཡོད་བྱས་ན་རྣམ་རྟོག་བཀག་ཐུབ་ཀྱི་མ་རེད་བ། འོ་དེ་འདྲ་བྱས་ནས། འོ་དེ་རེད། དེ་འདྲ་རྣམ་རྟོག་བཀག་ཐུབ་ཀྱི་ཡོད་མ་རེད། རྣམ་རྟོག་རང་ངོ་ཤེས་དགོས་པ་རེད་གསུངས་འདུག་བ། མི་ད་རེད་པས། དེའི་འཇུ་བྱེད་དེ་ལྕགས་ཀྱི་པར་བུར་བཅུག་ཀྱང་མི་ཚུགས་པ་ཞིག་གདའ་སྟེ། ད་ལྕགས་ཀྱི་པར་བུ་ནང་ལ་བཅུག་བཞག་ན་ཡང་ཅིག་བཀག་མ་ཐུབ་པ་ཞིག་འདུག་ཟེར་ན། རྣམ་རྟོག་ཟེར་ན་ཤུགས་ཆེ་ཆུང་ད་ག་ཙམ་ཞིག་ཡོད་རེད། དེ་བཀག་ཐུབ་ཀྱི་མ་རེད། འོ་ན་ཡག་ཤོས་ག་རེ་ཟེར་ན། དེ་ལས་དྲན་པ་རང་སྟོང་དུ་ཤེས་པའི་ཇོ་བོ་རྣལ་འབྱོར་པ་འདྲ་ཡོད་དེ་ཟེར། དྲན་པ་རང་སྟོང་། སེམས་ཁོ་རང་ངོ་བོ་སྟོང་ཉིད་ཡིན་པ་ཤེས་ཐུབ་པ་དེ་ཡག་ཤོས་རེད་གསུངས་པ་རེད། ད་དེ་རེད་དོ། སེམས་ཁོ་རང་ངོ་བོ་སྟོང་ཉིད་ཡིན་པ་ཤེས་སོང་ན་བཀག་མི་དགོས་པ་རེད། འགྲིག་ཚར་བ་རེད།